ད་སྐར་མ་ཁ་ཤས་ཤིག་འགྱངས་སོང་ད། ང་ཕ་གི་ད་ཨ་རབ་ལུང་པ་ཁག་ཁ་ཤས་ཅིག་དེ། ང་ཚོ་གནའ་རབས་ཀྱི་གཏམ་དེ་བྱུང་བ་ཡུ་ན་ནི་ཟེར་ཡག་གི་སྨན་བཅོས་ཅིག་ཨོ་འདིའི་སྐོར་ལ་དེ་སྨན་རྩིས་ཁང་ལ་ཁོང་ཚོ་གོ་བསྡུར་བྱས་ཏེ་སླེབས་ཤག་ང་དེ་ཐུག་པ་རེད། ཨ་རབ་ཀྱི་ཁོང་ཚོ་མི་གུ་རུབ་ཅན་ཐུག་དེ་དང་གུ་རུབ་ཅིག་རེད། ང་ཚོ་སྐད་ཆ་ཏོག་བཤད་བསྡད་པ་རེད། བྱས་ཙང་对不起ཟེར་ད་ཏོག་རྒྱག་མ་རེད། 因为我迟到了几分钟。那最主要原因是因为，从 Arab 那边有一些人士，就是对于一个医学的一些专业人士过来，他们想要跟我们这边的一个藏医院搭配配合，想要去做进一部分医学方面这个交流或者互动。那因此耽误了几分钟的时间，所以跟你们说声对不起。 好。ཡ་ཡ། ཨོ་ཁེ་ཨོ་ཁེ། 谢谢。好。 ད་ངས་ད་གིན་ཡང་ད་སི་ད་འཕྲོས་ཤིག་བི་སི་ལབ་གི། སངས་རྒྱས་ཀྱི་ཆོས་ཀྱི་ཨ་ནི་གཞི་ཡི་རྣམ་གཞག་ལམ་གྱི་རྣམ་གཞག་དེ་འབྲས་བུའི་རྣམ་གཞག་ཟེར་ནས་གཞི་ལམ་འབྲས་གསུམ་ཟེར་ཞིག་འདུག་བ། དེ་ཡོང་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ལབ་ན། སྤྱིར་ཨ་ནི་རྒྱུ་འབྲས་རྟེན་འབྱུང་ཟེར་བཤད་དེ་དུས་ཙ་ནས། འབྲས་བུའི་ཁྱད་པར་ག་འདྲ་བརྗོད་པ་ཡིན་ནའི་དེའི་ཁོ་ར་རྒྱུ་ཡི་སྒང་ནས་དེའི་ནུས་པ་དེ་རྒྱུའི་སྒང་ལ་ཡོད་དགོས་ཡ་ཅིག་ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙ་ནས་འཕགས་པ་ཐོགས་མེད་ཀྱི་ཨ་ནི་ཀུན་བཏུས་ནང་ལ་དེ་མངོན་པ་ཀུན་བཏུས་ནང་ལ་ཡིན་པ་ཡོད། མངོན་པ་ཀུན་བཏུས་ནང་ལ་ཡ་ཨ་ནི་ག་སོགས་རེ་བཅུག་སྟེ། གཡོ་བ་མེད་པའི་རྐྱེན་ལས་བྱུང་བ། ཨ་ནི་མི་རྟག་པའི་རྐྱེན་ལས་བྱུང་བ། ནུས་པའི་རྐྱེན་ལས་བྱུང་བ། གསུམ་བཤད་ཀྱི་འདུག་བ། དེ་ག་རེ་ཟེར་ན་ད། ཨ་ནི་གང་ལྟར་བྱེད་པ་པོ་གཅིག་གི་བློ་ཡི་གཡོ་བ་འགྲོ་བའི་ཐོག་ནས་བྱུང་བའི་རྐྱེན་མ་རེད། རང་བཞིན་ལྷན་སྐྱེས་ཀྱིས་ཡོང་བསྡད་ཀྱི་ཡོད་རེད། གཅིག་བྱས། གཡོ་བ་མེད་པའི་རྐྱེན། དེ་ནས་སྐྱེ་མཆེད་ཀྱི་ད་འབྲས་བུའི་ཆོས་སྐྱེ་མཁན་གྱི་སྐྱེ་མཆེད་ད་ག་ཡ་མི་རྟག་པ་ཞིག་དགོས་རེད། རྟག་པའི་རྒྱུ་བྱེད་ཐུབ་ཀྱི་མ་རེད། མི་རྟག་པའི་རྐྱེན་ལས་བྱུང་བ། དེ་ནས་ནུས་པའི་རྐྱེན་ལས་བྱུང་བ། མི་རྟག་པ་ཡིན་པ་ཙམ་གྱིས་ཕན་མ་རེད། ཁོ་ར་འབྲས་བུའི་ཁྱད་པར་ག་རེ་ཡོད་ནའི་དེ་སྐྱེ་ཐུབ་ཡག་གི་ནུས་པ་ཡོད་བསྡད་པ་ཞིག་དགོས་རེད། རྒྱུ་དེ་ལ། དེ་གསུངས་པ་རེད་བ། བྱས་ཙང་ད་དེ་གཞིའི་འཁོར་བའི་དཔེར་ན་ཆོས་ཀྱི་འགྲོ་སྟངས་ཆ་བཞག་པ་ཡིན་ནའི་རྐྱེན་གསུམ་པོ་དེའི་ཐོག་ནས་བཤད་བསྡད་ཀྱི་འདུག་བ། ད་དེ་འདྲ་ཡིན་དུས་ད་ང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཟེར་མཁན་ཞིག་ཡོད་རེད་བ། སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་ཟེར་མཁན་དེ་ང་རང་ཚོས་ད་ལྟ་ཤེས་པའི་རྒྱུད་ཟེར་ཞིག་འདུག་བ། ཤེས་རྒྱུད་འདིའི་སྟེང་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་རེད་བ། བྱས་ཙང་ཀ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཟེར་ཡ་དེ་རྒྱུ་མེད་རྐྱེན་མེད་གློ་བུར་དུ་བྱུང་བ་ཅིག་མ་རེད་བ། ད་ཁོ་ནུས་པའི་རྐྱེན་ཟེར་ཡ་ཅིག་སངས་རྒྱས་ཀྱི་གོ་འཕང་སྒྲུབ་བྱེད་ཀྱི་རྒྱུ་དེ་འབྲས་བུའི་ཁྱད་པར་དང་མཐུན་པ་ཅིག་གི་འབྲས་བུའི་ཁྱད་པར་དང་མཐུན་པ་ཟེར་ན་འབྲས་བུའི་ཁྱད་པར་གྱི་ནུས་པ་རྗེས་སུ་མཐུན་པ་ཅིག་གི་རྒྱུར་བརྟེན་ནས་ཡོང་དགོས་རེད། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ཡོད་དེ། ཐོབ་བྱ་གཅིག་ལ་བཞག་ནས། ད་འདི་ད་ལྟ་ང་རང་ཚོས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་མཁན་གྱི་ད་ལྟའི་གནས་ཚུལ་འདི་དང་འབྲེལ་ནས་བཤད་དགོས་རེད་མ་གཏོགས་འདི་དང་མ་འབྲེལ་ཡོང་མ་རེད་པ། ས་དེ་འདྲ་ཡིན་དུས་གཞི་དངོས་པོའི་གནས་ཚུལ་ཟེར་ད་ལྟ་ང་རང་ཚོ་ལ་ད་ཅིག་གང་ལྟར་དངོས་ཁམས་རིག་པ་དེ་གཅིག་བཤད། ད་དངོས་ཁམས་རིག་པ་དེ་ཡང་དེ་རིང་ཁ་སང་ཚན་རིག་པའི་ཐོག་ནས་དངོས་ཁམས་རིག་པ་བཤད་དེ་ཕལ་ཆེར་ཞིབ་ཚགས་རེད། ཡག་ག་རུ་ཞིག་འདུག་ད་དེ་ནས་མར་བྱས་ནས་སེམས་ཁམས་རིག་པ་ཅིག་བཤད། གཙོ་བོ་ད་སངས་རྒྱས་པའི་གཞུང་གི་ནང་ནས་ད་སེམས་ཀྱི་འགྲོ་སྟངས་འདི་ད་ཞིབ་ཞིབ་དྲག་པོ་བཤད་ཡོང་གི་འདུག་ག་རེ་ཟེར་ལབ་ན་རྣམ་མཁྱེན་སྒྲུབ་ཡག་དེ་དངོས་པོའི་སྒང་ནས་སྒྲུབ་ཀྱི་ཡོད་མ་རེད། རྣམ་མཁྱེན་སྒྲུབ་ཡག་དེ་ཤེས་པ་འདིའི་སྟེང་ནས་སྒྲུབ་དགོས་རེད་པ། བྱས་ཙང་བསྒྲུབ་བྱ་སངས་རྒྱས་ཀྱི་གོ་འཕང་གི་རྒྱུ་མཐར་ཐུག་དེ་ཤེས་པའི་རྒྱུད་སྒང་འགྲོ་དགོས་རེད་པ། དེ་སྒྲུབ་བྱེད་དེ་ཤེས་པ་ད་གའི་སྒང་ནས་བཟོ་བཅོས་བརྒྱབ་ནས་འགྲོ་རྒྱུ་རེད་པ། སངས་རྒྱས་གོ་འཕང་ཐོབ་པ་ལ་གེགས་བྱེད་མཁན་གྱི་དྲི་མ་དེ་ཕྱི་དངོས་པོའི་སྒང་ལ་སྐད་ཆ་མ་རེད། སེམས་སྟེང་གི་དྲི་མ་རེད་པ། བྱས་ཙང་ཀ་དྲི་མ་གང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་གེགས་བྱེད་མཁན་གྱི་དྲི་མ་དེ་སེམས་ཀྱི་སྟེང་གི་དྲི་མ་བྱས། དེ་སྦྱོང་བྱེད་དེ་སེམས་ཀྱི་གནས་ལུགས་ཤེས་པས་ཡང་སེམས་ཀྱི་ཡོན་ཏན་གཅིག་གིས་དེའི་དྲི་མ་དེ་སྦྱང་ཡག་བྱས། དྲི་མ་སྦྱངས་པའི་འབྲས་བུ་དེ་ ཤེས་པ་གསལ་རིག་གི་ནུས་པ་ཡོད་བསྡད་པ་འདི་གི་གསལ་རིག་གི་ནུས་པ་ཆ་ཚང་རྫོགས་ཡོང་དུས་རྣམ་མཁྱེན་ཟེར་ཆགས་རོ། ད་དེ་འདྲ་ཡིན་དུས་གཞི་ཡི་གནས་ཚུལ། གཞི་དངོས་པོའི་གནས་ཚུལ། དེ་དང་འབྲེལ་ནས་ལམ་བགྲོད་པའི་རིམ་པ། དེ་ལ་བརྟེན་ནས་འབྲས་བུ་མངོན་དུ་བྱ་བ་ཞེས་དེ་འདུག། 那针对今天早上所做的解说呢，我想再多做一个补充，也就是说，以佛学而言，我们必须要知道说一个很重要的一个结构，那就是基到果或者是根到果。那基就基础的基，那如果讲根本的话，就根，要根本的根，根到果。那根，无论是根字也好，或者基础的基字也好，它代表了什么呢？就是实际上的情况是什么？实际上的情况是什么？那无著菩萨呢，在集论里面呢，曾经有说到三缘呢。那三缘是哪三缘呢？不动缘、无常缘以及能立缘。不动缘、无常缘以及能立缘。什么叫做不动缘呢？也就是说，一切会改变的事物，绝非是造物主的内心变动而创造出来的。也就是说，造物主的一种想要创造的意乐，或者他的意乐，或者他的动机产生了变化，产生了变动了，而创造出来的。所以一切的因缘并非是如此，所以叫做不动缘。无常缘是什么呢？正在变化本身的这一切所有的一些性质，它绝非是常性，它必须要无常性，因为无常性了才能够有变化，才会有变化这个过程嘛。如果常性的话，就变成固定性了，那就不会变化了。所以讲到第二无常缘，那第三能立缘的意思是什么呢？也就是说，果实形成的这个物质，或者果实形成的东西，在它的因位上，或者它的因地上，因啊，因果的因嘛，在它的因位上或因地上，必须要相同性质的一个能力，才能够产生出类似同等种类或类似同等性质的果，所以这个叫能立缘。所以说到这三者因缘，那因此我们在轮回的时候，我们要了解到实际的状况是什么。因为我们将来要追求的目标呢，就是佛果位嘛。那这个正觉的果位，以实际状况来讲的话，就是跟我们现在的心续有关的，心的续流是有关的，意识的续流。那这个意识的续流，它就是将来成佛的因。可是这个怎么成为成佛的因呢？在这个解说上面，同样的，我们刚刚就要搭配了刚刚所说的这个三缘来去做解读了。因为佛果位或正觉的果位，绝非是无因而有，它也不是从不动缘而产生，它也不是从常缘而产生，它必须要跟一个跟佛类似的或相似的某种的因缘、某种的能力的一个因，透过这样一个累积，才有办法产生。所以它并不是完全分开的。所以现在的心续慢慢慢的转变成佛果位的，那这个就是实际的状况。那佛学，我们佛教的宗义，当我们在讲到根或者是基础的这个基字的时候呢，有说到了两大内涵呢，就是器世间呢，跟器世间有关的，那也就是像变成现在科学所谓的，像现代教育所谓的物理的这种专业了。那至于就以物理的这个研究来讲的话，这个科学家比我们研究的还要来得精深。那但是还有另外一个很最主要的一个内容呢，就是讲到了有关心啊，内心的一个层次的一个问题了，还有这方面的一个学问学说了。那这个呢，其实才是佛教宗义要去重视的一点，因为将来的正觉果位不是透过外在的物质去成就的，它是透过内心去成就的嘛。因此，佛教的宗义比起外在的这种物质，它更重视内在的这种诠释嘛。因为为什么不能成佛呢？因为心上有阻碍成佛的障碍嘛。那这个障碍是从什么样的方法才能够让这种的障碍脱离呢？就是透过心的一个究竟存在性的认知，透过了了解心性，断除了心的障碍之后呢，这个心转为一切遍智，转为正觉果位的。那所以呢，以佛教的这个宗义的一个结构来讲的话呢，我们先想到了实际的状况为何，根据这个实际的状况，我们再来如何取舍。如是的取舍之后，我们获得如何的果位？所以根到果这三个次第呢，是我们必须要去认知的。根到果。 ས་དེ་འདྲ་ཡིན། འོ་རེད། ད་ང་འདུག་ལམ་འགྲིག་བྱས་ བྱས་ཙང་འོ་ད་བདེན་པ་བཞི་ཟེར་ནས་ད་གསུང་ཡ་དེ་བྱས། ད་དེ་ནས་བདེན་པ་བཞིའི་ཆོས་འཁོར་དེ་ཡོངས་གྲགས་བྱས་ནས་གསུངས་བཞག་པ་ཞིག་རེད་དེ་ཡོད་རེད། ཙང་དེ་འདྲ་ཡིན་དུས་བདེན་བཞིའི་ཆོས་འཁོར་གསུངས་ནས་དེ་ནས་རིམ་པས་ཀྱིས་ནི་བཀའ་བསྡུ་གནང་དུས་ཙ་ནས་དགྲ་བཅོམ་པ་འོད་སྲུང་ལ་སོགས་པ་ཀུན་དགའ་བོ་ལ་སོགས་པ་དེ་གིས་ནི་བཀའ་བསྡུ་མཛད་ནས་བཀའ་སྡེ་སྣོད་གསུམ་ཟེར་དེ་ཡ་དེ། བཅོམ་ལྡན་འདས་ཀྱིས་ཆོས་འཁོར་གསུངས་པའི་བརྗོད་བྱ་བསླབ་པ་གསུམ་ཚུར་བསྒྲིལ་བྱས། རང་ནི་བསླབ་པ་གསུམ་བརྗོད་བྱ་བྱེད་མཁན་གྱི་ད་གཞུང་དེ་ལ་སྡེ་སྣོད་གསུམ་ཟེར་བྱས་ད་དེ་ཡོངས་གྲགས་ཀྱི་རེ་ཀོཌ་བྱས་བཞག་པ་དེ་ད་ལོ་རྒྱུས་ནང་ལ་ཡོད་བསྡད་པ་དེ་བྱས་ཡོངས་གྲགས་ཅིག་གསུངས་པ་རེད་པ་ད། ད་བྱ་རྒོད་ཕུང་རི་ལ་ཡ་ཤེར་ཕྱིན་གསུང་ཡ་ཅིག་ཡོད་རེད་པ། ད་འདི་ཡོངས་གྲགས་ཅིག་གསུངས་པ་ཅིག་མ་རེད། དཔེར་ན་ང་ཚོ་ཤེར་ཕྱིན་ཡང་ད་ཤེས་རབ་སྙིང་པོ་སྟོན་བསྡད་པའི་ཁ་ཐུག་ལ་ཡ། འཕགས་པ་ཤཱ་རིའི་བུ་དང་སྤྱན་རས་གཟིགས་གཉིས་དྲི་བ་དྲིས་ལན་གནང་གི་འདུག་ག། ད་གང་ཟག་ལས་དག་ཅིག་གིས་འཕགས་པ་སྤྱན་རས་གཟིགས་མཇལ་ཐུབ་མཁན་ཅིག་གིས་ད་འདུག་ངོ་ལ་ཡ་ཨེ་ནི་བཅོམ་ལྡན་འདས་ཀྱི་འཁོར་ལ་ཡ་རྗེ་བཙུན་འཇམ་པའི་དབྱངས་དང་ཨེ་ནི་རྗེ་བཙུན་བྱམས་པ་དང་ཨེ་ནི་ཀུན་ཏུ་བཟང་པོ་དང་ཨོ་ཅིག་ཨེ་ནི་ག་ས་དེ་སྤྱན་རས་གཟིགས་དང་དེ་ཚོ་བྱས་ནས་ཨེ་ནི་ཕར་ཚུར་དྲི་བ་དྲིས་ལན་གནང་གི་ཡོད་རེད་པ་ད། ད་དེ་འདྲས་ཀྱི་གང་ཟག་ལས་དག་མེད་མཁན་ཅིག་གིས་མཇལ་རེ་ཡིན་ན་ད་ཤཱ་རིའི་བུས་སྤྱི་ལོ་རྒྱག་གི་ཡོད་བཟོ་ཞིག་རེད་པ། མ་རེད་པས་ཡ། སྤྱན་རས་གཟིགས་མཇལ་གྱི་མ་རེད་པ། ཨེ་ནི་ཤཱ་རིའི་བུ་ད་སྤྱི་ལོ་རྒྱག་གི་ཡོད་བཟོ་ཞིག་འདུག་ག་ད། ས་དེ་འདྲ་ཡིན་དུས་ཙ་ནས་དཔེར་ན་ཤེས་རབ་སྙིང་པོ་ལྟ་བུ་ཉན་མཁན་དེ་ཡིས་དེ་གང་ཟག་ལས་དག་ཅིག་གིས་ཉན་མཁན། ཉན་མཁན་དེ་ཡིས་དེ་གང་ཟག་ལས་དག་ཅིག་བྱས། གང་ཟག་ལས་དག་དེ་ངོ་ལ་ཡ་ཨེ་ནི་ལྷ་བུའི་རྣམ་པ་ཅན་གྱི་བྱང་ཆུབ་སེམས་དཔའ་དེ་ཚོ་གྲས་ཨེ་ནི་མི་དང་མི་ཐུག་པ་ནང་བཞིན་བྱས་ནས་ཡོང་ཡ་ཡོད་བསྡད་པ་ཅིག་འདུག་ག། ས་དེ་ལས་དག་ངོ་ལ་གསུངས་བཞག་པ་ཅིག་དུས་ཙ་ནས་ཡོངས་གྲགས་ཀྱི་རེ་ཀོཌ་ནང་ལ་མེད་པ་བྱས། ས་དེ་འདྲ་ཡིན་དུས་ད་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད་ཟེར་དུས་ད་འདུག་སེ་ཡོང་བསྡད་ཀྱི་ཡོད་རེད། ཨེ་ནི་བརྗོད་བྱ་ལས་རིགས་འགའ་ཤས་ཀྱིས་ཨེ་ནི་ཅིག་འདུལ་བ་འཛིན་པ་ལས་ཀྱང་ཨེ་ནི་བྱང་ཆུབ་སེམས་དཔའ་ཅིག་རྩ་ཆེ་བཟོ་འདྲ། ད་བྱང་ཆུབ་སེམས་དཔའ་ལབ་དུས་ཡིན་གཅིག་མིན་གཅིག་རབ་བྱུང་གི་སྐད་ཆ་ཡོད་མ་རེད་པ། འདུལ་བ་འཛིན་པའི་སྐད་ཆ་ཡོད་མ་རེད་པ། ད་དེ་འདྲ་དེ་འདྲའི་བཤད་ཡོང་དུས་ཨེ་ནི་དེ་འདྲའི་གི་ད་ཕལ་ཆེར་རྟོག་གེ་འབར་བ་དེ་ཚོའི་ནང་གསལ་པོ་བཞག་ཡོད་རེད། རྟོག་གེ་འབར་བ། ད་ཐེག་ཆེན་སངས་རྒྱས་ཀྱི་བཀའ་མ་རེད་ཟེར་སྒྲུབ་བྱེད་དེ་ཚོའི་གྲས་བཀོད་ཡོང་གི་འདུག་ག། འོ་ད་དེ་ལ་སོགས་པའི་སྒྲུབ་བྱེད་བཀོད་བྱས་འདུག་སེ་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད་ཟེར་ཡ་དེ་འོ་ད་སྔ་མོ་ནས་ཡོད་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཐེག་ཆེན་བཀའ་སྒྲུབ་ཅིག་གསུངས་བཞག། སློབ་དཔོན་ལེགས་ལྡན་གྱིས་དབུ་མ་སྙིང་པོའི་རང་འགྲེལ། མ་རེད་མ་རེད་ད། རེད་རེད། དབུ་མ་སྙིང་པོའི་རང་འགྲེལ་རྟོག་གེ་འབར་བའི་ནང་ལ་ཨེ་ནི་ཐེག་ཆེན་བཀའ་སྒྲུབ་ཧ་ཅང་གི་རྒྱས་པོ་གསུངས་འདུག་ག། ཨེ་ནི་ཞི་བ་ལྷའི་སྤྱོད་འཇུག་ནང་ལས་ཤེས་རབ་ལེའུའི་ནང་ལ་ཐེག་ཆེན་བཀའ་སྒྲུབ་རོབ་ཙམ་ཡོད་རེད། ཨེ་ནི་བྱམས་པ་མགོན་པོའི་མདོ་སྡེ་རྒྱན་གྱི་ལེའུ་གཉིས་པ་དེ་ཡིན་ན་ཅིག་ནང་ལོགས་ལ་ཐེག་ཆེན་བཀའ་སྒྲུབ་ཅིག་གསུངས་ཡོད་རེད། རྩ་བ་དེ་འདྲ་ཡིན་དུས་ཙང་ནས་ཐེག་པ་ཆེན་པོ་སངས་རྒྱས་བཀའ་མ་རེད་ཟེར་ཏེ་དེང་སང་སྐད་ཆ་མ་རེད། སྔ་མོ་ནས་ཡོད་བསྡད་པ་རེད། གཅིག་བྱས། ད་ཐེག་པ་ཆེན་པོའི་གཞུང་གི་ནང་ལ་ཨེ་ནི་བྱ་རྒོད་ཕུང་རི་ལ་ཤེར་ཕྱིན་གཙོ་བོར་གྱུར། ད་ཤེར་ཕྱིན་གཙོ་བོ་ཡིན་ཟེར། ད་ཤེར་ཕྱིན་གཙོ་བོ་བྱས་ནས་ཆོས་འཁོར་གཅིག་གསུངས། ད་དེ་ནས་གནས་ཡངས་པ་ཅན་ལ་སོགས་པ་གནས་ངེས་མེད་ལ་ཡང་ཅིག་མདོ་སྡེ་དགོངས་འགྲེལ་དང་། ཡང་ད་ག་ནང་བཞིན་གྱི་ཅིག་དེ་ག་ས་དེ་བཞིན་གཤེགས་པའི་སྙིང་པོའི་མདོ་ལྟ་བུ། ཡང་དེ་འདྲས་ཀྱི་ད་མདོ་མང་པོ་ཅིག་གསུངས་ཡོད་རེད། གཞན་དག་དེ་ག་འདྲ་ལེགས་སྦྱར་གྱི་གཞུང་ནང་ལ་ཡོད་པ་བྱས། ཐེག་ཆེན་གྱི་ད་གཞུང་ཆགས་བསྡད་ཀྱི་འདུག་ག། སོང་། ད་ངས་ལ་སངས་རྒྱས་ཀྱིས་གསུངས་པ་ཡིན་ནམ་མིན་ཞེ་དྲག་ཞེ་དྲག་ངས་ལ་རྩིས་མ་བརྒྱབ་པ་བྱས། བརྗོད་བྱ་དེ་བསམ་བློ་ཞིག་བཏང་པ་ཡིན་ན། རེད་པ། བརྗོད་བྱ་བསམ་བློ་བཏང་པ་ཡིན་ན། བདེན་བཞིའི་ཆོས་འཁོར་གྱི་གཞུང་གི་བདེན་བཞི་གསུངས་ཡོད་རེད་དེ། ཡིན་ནའི་ཅིག་འགོག་པའི་བདེན་པ་ཞིབ་ཚགས་པོ་ཅིག་གིས་ཕལ་ཆེར་གསུངས་ཡོད་མ་རེད། ཕལ་ཆེར་པཱ་ལི་གི་གཞུང་རྐྱང་རྐྱང་སྒང་ནས་ཕྱིན་པ་ཡིན་ན་འགོག་བདེན་ཡོད་པའི་སྒྲུབ་བྱེད་ཕལ་ཆེར་ཁག་པོ་རེད་བསམ་གི། སངས་རྒྱས་ཀྱིས་བདེན་པ་བཞི་བཀའ་གནང་རེད་ཟེར་ནས་ད་འདུག་ཟེར་ནས་ལུང་ཙམ་ལ་སྐྱབས་སུ་ཕྱིན་ན་མ་གཏོགས་ཁག་པོ་རེད། ད་འདི་ཐེག་ཆེན་གྱི་གཞུང་ཟེར་ནས་མི་འདུག། ཐེག་ཆེན་གྱི་མདོ། ད་ག་ས་ཆུ་དེ་ ཤེར་ཕྱིན་གྱི་མདོའི་ནང་ལ་ཡ་ཨེ་ནི་ཟབ་མོ་སྟོང་པ་ཉིད་ཟེར་གསུངས་བཞག་འདི་གི་རེད་བ། ཨེ་ནི་ད་ཅིག་ཟེར་ན་ད་ཤེར་ཕྱིན་གྱི་གཞུང་ནང་ནས་ཡུལ་གྱི་འོད་གསལ་སྟོང་པ་ཉིད་ཀྱི་སྐོར་ལ་གསུངས་བཞག་པ་དེ་གཅིག་བྱས། དེ་ནས་འཁོར་ལོ་ཐ་མའི་གྲས་དེ་བཞིན་གཤེགས་པའི་སྙིང་པོའི་མདོའི་ནང་ནས་ཡུལ་ཅན་གྱི་འོད་གསལ་སྐོར་ལ་གསུངས་འདུག་ག། སེམས་འོད་གསལ་བ་ཟེར་དེའི་སྐོར་ལ་གསུངས་འདུག་ག། ས་ད་དེ་གཉིས་པོ་དེ་འབྲེལ་ནས་འགོག་བདེན་ཟེར་དེ་ཡོད་པ་དེ་ད་སྒྲུབ་ཐུབ་འདུག་ག། ཡག་པོ་བསམ་བཏང་པ་ཡིན་ན་ད་དེ་སྒྲུབ་ཐུབ་འདུག་ག། ས་དེ་འདྲ་ཡིན་དུས་འཁོར་ལོ་ང་ཚོ་ཚང་མ་ལོག་གི་ད་ཡོངས་གྲགས་སངས་རྒྱས་ཀྱི་བཀར་བརྩིས་བསྡད་ཡག་གི་བདེན་བཞིའི་ཆོས་འཁོར་གྱི་འགོག་པའི་བདེན་པ་ཟེར་ཡག་དེ་ཨེ་ནི་བསམ་བློ་བཏང་ན། ཨའོ་ད་འདི་ཤེས་བྱ་ལ་ཡོང་སྲིད་པ་ཞིག་རེད་ཤག། ང་རའི་རྒྱུད་སྟེང་ལ་ཡོང་སྲིད་པ་ཞིག་རེད་ཤག་བསམ་ནས་བསམ་བློ་འཁོར་ཡག་འདི་ངེས་པ་རྙེད་ཡག་འདི་ཤེར་ཕྱིན་གྱི་མདོ་དང་། དེ་བཞིན་གཤེགས་པའི་སྙིང་པོའི་མདོ་ལ་བལྟས་ན་ཤེས་ཡག་རེད་མ་གཏོགས་དེ་མིན་ན་ཁག་པོ་ཞེ་དྲག་རེད། ད་སངས་རྒྱས་ཀྱིས་གསུངས་པ་རེད། ཨོ་ཡིན་ད་ཡིན་ཟེར་ལབ་ན་མ་གཏོགས་ཤེས་བྱ་གི་མི་འདུག། ཤེས་སོང་ང་། ད་སངས་རྒྱས་ཀྱིས་གསུངས་པ་རེད་ཡིན་ད་ཡིན་ཟེར་ཡག་དེ་ད་ཧ་ལམ་འདྲ་ཞིག་འདྲ་ན་ང་ཚོ་སྐད་ཆ་བཤད་ནས་རྒྱུ་མཚན་བཤད་མེད་ན་དཀོན་མཆོག་གསུམ་ཟེར་མནའ་སྐྱེལ་གྱི་རེད་བ། ད་འདི་བཟོ་ཞིག་རེད། ཨེ་ནི་ལུང་དྲངས་ཡོང་དུས་མནའ་སྐྱེལ་བཟོ་ཞིག་རེད། དཀོན་མཆོག་གསུམ་ཟེར། ད་དེ་ཐེག་ཆེན་གྱི་གཞུང་འདི་ལ་མ་བལྟས་ན་ད་བདེན་པ་ཞིག་ཡོད་པ་དེ་ཨེ་ནི་ད་མནའ་སྐྱེལ་རྒྱུ་མ་གཏོགས་ཧ་ལམ་ཡོད་མ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ད་དེ་ཨེ་ནི་ད་དེ་ག་སོགས་རེད། དགོངས་འགྲེལ་གྱི་དེ་མར་བལྟས་པ་ཡིན་ན། ད་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཡི་དེ་གི་འགྲེལ་པ་བརྩམས་ཡག་གཙོ་བོ་དེ་ཐེག་ཆེན་གྱི་མདོ་དེ་ཡི་དེ་གི་འགྲེལ་པ་བརྩམས་ཡོང་གི་འདུག་ག། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་དེ་གཙོ་བོ་ལ་བཞག་ནས། ད་དེའི་དངོས་བསྟན་སྟོང་ཉིད་ཟེར་ཡག་དེ་མགོན་པོ་ཀླུ་སྒྲུབ་ཀྱིས་དཔེ་རྩལ་དུ་བཏོན་ནས་གསུངས། སྦས་དོན་མངོན་རྟོགས་ཟེར་ཡག་དེ་རྗེ་བཙུན་བྱམས་པ་མགོན་པོའི་མངོན་རྟོགས་རྒྱན་ནང་ལ་གསུངས་ནས། ཨེ་ནི་ཐོགས་མེད་སྐུ་མཆེད་ལ་སོགས་པ་དེ་ཡི་དེ་གི་ད་དེ་མར་གཙོ་བོ་བཀྲལ་ཡོང་ངེས་ཤིག་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཐེག་ཆེན་བཀའ་སྒྲུབ་ངོ་ཐོག་དེ་ད་དེ་དཔེ་བརྗོད་བྱ་ལ་བསམ་བློ་བཏང་པ་ཡིན་ན་ཕལ་ཆེར་ཐེག་ཆེན་བཀའ་སྒྲུབ་བཤད་ཐུབ་ཡག་རེད། ཨེ་ནི་ཐེག་ཆེན་མདོ་དེ་ཡི་དེ་སངས་རྒྱས་ཀྱི་བཀའ་མེད་ན། ཨེ་ནི་ཐེག་ཆེན་མདོ་གསུང་མཁན་དེ་སངས་རྒྱས་ལས་ཀྱང་མཁས་པའི་བཟོ་ཆགས་ཡོང་གི་འདུག་ག། འདི་ཁག་པོ་རེད་བ། འདི་བཞག་དགོས་བྱུང་ན་ཁག་པོ་རེད་བ། ཨེ་ནི་ད་དེ་ནས་སྔགས་དེ། ད་ངས་དེ་གི་ཟེར་ད་འདི་ཤེས་པའི་རྒྱུད་འདིའི་སྟེང་ནས་ཨེ་ནི་ད་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་རེད་ཟེར་ལབ་དུས་ཙང་ནས། ད་འདི་སྒྲུབ་སྟངས་འདི་ཕར་ཕྱིན་ཐེག་པའི་གཞུང་ནང་ལ་སེམས་ལ་ཕྲ་རགས་བཤད་ཀྱི་ཡོད་མ་རེད། ཡིན་ལུགས་ལ་ཕྲ་རགས་བཤད་ཀྱི་ཡོད་མ་རེད། སྔགས་ཀྱི་ཐེག་པའི་གཞུང་གཙོ་བོ་དེ་ད་སྔགས་ཀྱི་ཁྱད་ཆོས་ཡོད་ན་མེད་ན་དེ་སྔགས་བླ་མེད་རེད། བྱས་ཙང་སྔགས་ཀྱི་ཁྱད་ཆོས་གཙོ་བོ་སྟོན་ས་དེ་སྔགས་བླ་མེད་དེ་རེད་ཤག། བྱས་ཙང་སྔགས་བླ་མེད་ཀྱི་སྐབས་ནས་ཡིན་ལུགས་ལ་ཕྲ་རགས་མང་པོ་བཤད་ཡོང་གི་འདུག་ག། ད་འདི་ང་རང་ཚོ་མཐོང་ཡང་མཐོང་གི་འདུག་ག། དཔེར་ན་སད་དུས་ཀྱི་གནས་སྐབས་ཀྱི་ཤེས་པ་ཅིག་འདུག་སད་ཤེས་ཟེར་བ། རྨི་ལམ་གྱི་གནས་སྐབས་ཀྱི་ཤེས་པ་ཅིག་འདུག་ག། གཉིད་མཐུག་པོ་ཁུག་པའི་གནས་སྐབས་ཀྱི་ཤེས་པ་ཅིག་འདུག་ག། བརྒྱལ་བའི་གནས་སྐབས་ཀྱི་ཤེས་པ་འདུག་ག། ཨེ་ནི་བར་སྐབས་དཔེར་ན་ཅིག་ཐུགས་དམ་ལ་བཞུགས་མཁན་དེ་འདྲའི་ཀླད་པའི་ཆ་ནས་ཌེཌ་རང་རེད་བ། ཡིན་ནའི་ཕུང་པོ་དེ་རྙིང་པ་མ་ཆགས་པ་བྱས་བྱས་བསྡད་བསྡད་ཀྱི་འདུག་ག། ད་སའིན་ཊི་ཕིག་ཐོག་ནས་ད་འགྲེལ་བཤད་རྒྱག་ཐུབ་ཡ་ཡོད་མ་རེད། ས་ད་འདི་ཡི་འདི་དངོས་སུ་མཐོང་བསྡད་ཡ་རེད་བ། ད་ས་འདི་འདྲ་ཡིན་དུས་ཤེས་པ་ཕྲ་རགས་མང་པོ་ཅིག་ཡོད་པ་འདི་ད་འདི་རྟགས་བསྟན་གྱི་འདུག་ག། བྱས་ཙང་ཀ་ད་ཤེས་པ་ཕྲ་མོའི་སྒང་ནས་འདུག་ས་མ་སྔགས་བླ་མེད་ཀྱི་གཞུང་ནས་འགྲེལ་བཤད་རྒྱག་ཤེས་པ་འདི་འདི་འདུག་བསམ་བློ་བཏང་དུས། ཨོ། ད་ཤེས་པ་ཕྲ་ཤོས་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་དེ་དེ་རེད། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་སྟེང་ནས་སྐུ་བཞི་འགྲུབ་ཡག་གི་ནུས་པ་དེ་འདིའི་སྒང་ལ་ཡོད་བསྡད་པ་ཅིག་གིས་བསམ་བློ་ཡག་པོ་ཞིག་བཏང་ན་ཅིག་བློ་ལ་ཆགས་ཀྱི་འདུག་ག། ས་དེ་འདྲ་ཡིན་དུས་སྔགས་ཀྱི་ད་ཆོས་སྐོར་གཙོ་བོ་དེ་སྔགས་བླ་མེད་རེད། སྔགས་བླ་མེད་ཀྱི་གཞུང་གི་སྐབས་ནས་གསུངས་བཞག་པ་དེ་དེ་འདོན་པ་འདོན་འདྲ་རོ་ཅིག་ལྷ་ཅིག་འདྲ་མི་འདྲ་ཡོད་བསྡད་པ་དེའི་སྐད་ཆ་དེ་མ་རེད། ད་ཁོ་རེ་དངོས་གནས་དྲང་གནས་ཀྱི་ད་ལམ་དེ་ཅིག་ལམ་བགྲོད་སྟངས་ཀྱི་རིམ་པ་ངོ་ཐོག་དེ་རྫོགས་རིམ་སྒང་ནས་འགྲོ་བསྡད་ཀྱི་ཡོད་རེད། དེའི་སྨིན་བྱེད་བསྐྱེད་རིམ་བཤད་པ་རེད། ལྷ་འདྲ་མི་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད། ད་གཙོ་བོ་དེ་རྫོགས་རིམ་སྒང་ནས་བསམ་བློ་བཏང་གི། རྫོགས་རིམ་སྒང་ནས་འདུག་བསམ་བློ་བཏང་པ་ཡིན་ན་ཨེ་ནི་དངོས་གནས་རང་སྐུ་བཞི་འགྲུབ་ཡག་དེ་དེ་འདྲ་ཅིག་གི་ཐོག་ནས་ད་དངོས་གནས་སྐུ་བཞི་འགྲུབ་ཡག་རེད་ཤག་བསམ་པ་ཞིག་བློ་ལ་ཤར་གྱི་འདུག་ག། ཞེས་ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་ནས་ཨེ་ནི་མ་རིག་བག་ཆགས་ཀྱི་ས་དང་ཟག་མེད་རྒྱ་ལས་དང་བྱུང་བའི་ཡིད་ཀྱི་རང་བཞིན་གྱི་ལུས་དེ་གིས་གཟུགས་སྐུའི་ཉེར་ལེན་བྱེད་ཀྱི་རེད་ཟེར་ལབ་ཀྱི་ཡོད་རེད་དེ། འདི་མ་བསྡད་ཞེ་དྲག་རེད། མ་རིག་བག་ཆགས་ཀྱི་ས་ལས་སྐྱེས་པ་ཡིན་དུས་དེ་མ་དག་མ་བསྡད་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ད་ག་ནང་བཞིན་གྱི་ཅིག་ལོངས་སྐུ་འགྲུབ་ཡག། འོ་ད་ལོངས་སྐུ་ད་འདི་བཤད་ཀྱི་ཡོད་རེད་དེ། ཁག་པོ་ཞེ་དྲག་རེད་ཤག། ས་དེ་འདྲ་ཡིན་དུས་སྔགས་བླ་མེད་ཀྱི་སྐབས་ནས་གསུངས་བཞག་པའི་འགྲེལ་བཤད་འདིའི་ཐོག་ནས་བསམ་བློ་བཏང་ན་ཨེ་ནི་དངོས་གནས་རང་ཅིག་གི་སྐུ་བཞི་ཟེར་ཡག་ཅིག་ཡོད་སྲིད་པ། དེ་འགྲུབ་ཡག་གི་སྒྲུབ་གཞི་མཐར་ཐུག་ང་རང་ཚོ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་བཞོན་པའི་རླུང་དང་བཅས་པའི་སྟེང་ནས་ཡོང་གི་ཡོད་སྟབས་དེ་ཡིན་དེ་བས་ངེས་པ་རྙེད་ཐུབ་ཡག་ཅིག་འདུག་ག། རེད་བ། ས་དེ་འདྲ་ཡིན་དུས་གསང་སྔགས་ གི་ཆོས་སྐོར་དེ་ནང་པའི་ཆོས་མ་རེད་ཟེར་ནས་སྔ་མོ་ནས་བཤད་མཁན་རྒྱ་གར་ལ་བཤད་མཁན་ཡོད་རེད། དེ་རིང་ཁ་སང་ཡིན་ནའི་བཤད་མཁན་ཡོང་བསྡད་ཡོད། དཔེར་ན་ཁྱེད་རང་ཐའེ་ཝན་ཆ་བཞག་ནས་དེ་འདྲ་བཤད་མཁན་ཡོད་རེད། དེ་ཡིན་དེ། གསང་སྔགས་ཀྱི་ཉེན་ཁ་གཅིག་དེ་འདུག་ག་རྒྱ་གར་ལ་ཡང་ནང་ཆོས་ཉམས་ཡག་གི་རྐྱེན་གཅིག་དེ་གསང་སྔགས་ཀྱི་དར་ཆེན་པོ་ཆགས། ཨེ་ནི་གསང་སྔགས་འཆལ་སྤྱོད་སྒང་ལ་ཕྱིན་བྱས་སྤྱོད་པ་འཆལ་ནས། བུད་མེད་བསྟེན་ཆང་འཐུང་འདྲ་མི་འདྲ་བྱས་བྱས་དེ་འདྲས་ཀྱི་རྐྱེན་པས་ཨེ་ནི་གསང་སྔགས་ཟེར་ལབ་དུས་ད་དེ་ཅིག་བོད་ཀྱི་ག་ཟེར་དགོས་རེད། གང་བྱུང་མང་བྱུང་བྱེད་སའི་བཟོ་འདྲ་ཞིག་མཐོང་བྱས། དེ་འདྲས་ཀྱི་ཐོག་ནས་རྒྱ་གར་ལ་ཡིན་ནའི་སངས་རྒྱས་ཀྱི་ཆོས་ཉམས་ཡག་གི་རྐྱེན་གཅིག་གསང་སྔགས་ཀྱི་ཆོས་ཁྱབ་རྒྱ་ཆེན་པོ་དེ་གི་བྱུང་བ་རེད་ཟེར་ནས་ངས་མ་ངས་ངོ་ཤེས་པའི་ཨ་ད་པོ་རོ་ཕེ་སར་དེ་ཨ་ད་པ་ཏི་ཡ་ལ་ཡུ་ནི་ཝར་སི་ཊི་པོ་རོ་ཕེ་སར་ཅིག་ཡོད་ཇོ་ཤི་ཟེར་ཅིག་ཁོ་རང་གིས་བྲིས་བཞག་པའི་དེབ་ཅིག་ངས་ཁོ་རང་ངོ་ཤེས། ད་ལྟ་ཤི་ཚར་རེད། གྲོངས་ཚར་རེད་ཡིན་བྱས། ཁོང་ག་འདི་བྲིས་བཞག་ཨེ་ནི། སངས་རྒྱས་ཀྱི་ཆོས་ཉམས་ཡག་གི་རྒྱ་གར་ནང་སངས་རྒྱས་ཆོས་ཉམས་ཡག་རྒྱུ་རྐྱེན་གཅིག་དེ་གྲྭ་པ་ཚོ་པེ་ཤག་ལ་དགའ་པོ་བྱས། གྲྭ་པ་ཚོ་རྒྱུ་ཕྱུག་པོ་ཆགས། དེ་འདྲ་གི་ཐོག་ནས་ཡང་མཐོང་དེ་བརླག་བྱས། རྒྱུ་རྐྱེན་གཉིས་བཀོད་འདུག་བ། ད་རྒྱུ་མཚན་གསུམ་ཡོད་རེད། གཅིག་དེ་ཨེ་ནི། གཅིག་ལུང་པའི་ནང་ལ་ཡང་ཤུགས་རྐྱེན་ནུས་པ་ཡོད་བསྡད་མཁན་གྱི་གཅིག་ད་རྒྱལ་པོ་དང་གཅིག་དེ་ཚོའི་གྲས་དེ་ཨེ་ཡང་གཅིག་གི་ནང་ཆོས་ལ་དོ་སྣང་ཞེ་དྲག་མེད་པ་ཆགས། གཅིག་མུ་སྟེགས་པའི་སྦྱིན་བདག་བྱས་བཟོ་འདྲ་དེ་འདྲ་ཆགས་བྱས། དེ་འདྲ་རྒྱུ་མཚན་གསུམ་བཤད་ཤག་ད་རྒྱུ་མཚན་གཅིག་པོ་དེ་ཁྱད་སྐྱེ་མི་འདུག་ད་རྒྱུ་མཚན་གཉིས་པོ་དེ་ང་རང་ཚོ་རང་གི་མ་འགྲིག་པ་རེད་པ་ད། ཤེས་སོང་ང་། བྱས་ཙང་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་གཟབ་གཟབ་མ་བྱས་ན་འདི་ཆགས་ཡག་གི་ཉེན་ཁ་འདུག་བ། ས་དེ་འདྲ་ཡིན་དུས་འདི་ཁ་གསལ་ཁྱད་མི་འདུག་ས་ད་གསང་སྔགས་ཀྱི་ཆོས་ཟེར་ལབ་དུས། གསང་སྔགས་ཀྱི་སྤྱོད་པ་འཆལ་བསྡད་མཁན་དེ་དེ་བསམ་བློ་བཏང་ཡོད་མ་རེད། ད་གསང་སྔགས་ཀྱི་དངོས་གནས་དྲང་གནས་ཀྱི་ལམ་གྱི་འགྲོ་སྟངས་ག་འདྲ་ཡིན་མིན་དེ་ཡག་པོ་ཅིག་ཞིབ་འཇུག་བྱེད་ད། ད་འདི་གི་འདི་ཡག་པོ་ཅིག་བསམ་བློ་བཏང་པ་ཡིན་ན་ཨ་ནི། བདེན་བཞིའི་ཆོས་འཁོར་སྐབས་ནས་གསུངས་བཞག་པ་འདི་གི་འགོག་ལམ་གྱི་རྣམ་གཞག་དེ་ཕར་ཕྱིན་གྱི་གཞུང་སྐབས་ལ་དེ་ཤེར་ཕྱིན་གྱི་གཞུང་སྐབས་ལ་གསལ་སྟོན་བྱས་ནས་ཡོད་བསྡད་པ་འདི་གི་ངེས་པ་རྙེད་ཡ་གཅིག་ད་ཕར་ཕྱིན་གྱི་གཞུང་གི་སྐབས་ནས་སྐུ་བཞིའི་རྣམ་གཞག་གསུངས་བཞག་པ་འདི་ཨེ་ནི་ག་འདྲ་བཟོ་ཡ་ཡིན་པ་འདི་སྔགས་བླ་མེད་ཀྱི་སྐབས་ནས་གསུངས་བཞག་པ་འདི་ལ་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་འོ་ད་འདི་ཏན་ཏན་ཡོང་ས་རེད་བསམ་དྲན་ཐུབ་ཡ་ཞིག་འདུག་ག་འོ་དེ་འདྲ་ཡིན་དུས། ཐེག་ཆེན་བཀའ་སྒྲུབ། གསང་སྔགས་རྡོ་རྗེ་ཐེག་པའི་ཆོས། ཨ་ནི་སངས་རྒྱས་ཀྱི་བཀའ་རུ་སྒྲུབ་ཡ་ད་སྒྲུབ་བྱེད་དོན་དག་ལ་བསམ་བློ་བཏང་འདུག་ཕྱིན་པ་ཡིན་ན་ཨ་ནི་སྒྲུབ་བྱེད་ཡང་དག་པ་དེ་རེད་ཤག་四諦法輪呢，以佛法的歷史來講的話呢，是有記錄的，有記載的。也就是說，佛陀在某個地方啊傳授四諦法輪，所以我們在佛學的歷史上也可以看到。但是如果我們，哦對，還有像是第一次的結集，有500比丘，那由大迦葉帶領這500比丘，那由阿難陀，還有優婆離等等的這些阿羅漢來去結集這個三藏的經典啊，這個呢也是有歷史記載的。那三藏的意思呢，就是經律論嘛。那這是依據三學的不同的內容而來說三藏的，所以三學是三藏的內涵嘛。那這個呢，這以上所說的都是有歷史記載的。但是如果我們談到了般若經，像是心經來講的話，佛陀呢在靈鷲山說了這個般若經，或者是以心經的一個內容，我們可以去知道說，其實心經就是佛陀在入定的時候，觀世音菩薩和舍利弗之間的一個問答題嘛。所以舍利弗問了一些問題給觀世音，觀世音為舍利弗做解答，就是這樣一個舍利弗與觀世音菩薩之間的一個互動而已。所以如果業不夠清淨的話，觀世音是看不到的。在佛陀的身邊，我們說有大菩薩眾，像是文殊師利、虛空藏菩薩、普賢菩薩、觀世音菩薩等等，都不是業清淨的人啊，是看不到的。所以如果觀世音和舍利弗之間的一個對談的一個記載，是一個業不清淨人的話，他只能記載舍利弗自言自語而已，因為他看不到觀世音菩薩嘛。所以這個記載不可能變成普遍化，必須要業清淨的人才能夠看到觀世音，才能夠聽到觀世音和舍利弗之間的一個對話嘛，才有辦法做記載嘛。所以從這一點我們可以了解到說， དེ་ང་སྒྲུང་ཅིག་བཤད་ཡོད། སྒྲུང་ཅིག་བཤད་ཡོད། ད་སྒྲུང་ཟེར་བ་རེད། བྱུང་བ་ཅིག་བྱུང་བ་ཅིག་ད་ལྟ་ངའི་འདིར་དགེ་ཚུལ་སྒྲུབ་ཡ་སྒྲུབ་ས་རེད། སྟག་བྲག་རིན་པོ་ཆེ། ཨ་ནི་གསུང་ཆོས་མང་པོ་ཞིག་ཞུས་ཡོད་རེད། སྟག་བྲག་རིན་པོ་ཆེ་སྟག་ཕུ་སྐུ་གོང་མ། ད་སྐུ་གོང་མའི་གོང་མ་ཟེར་བ་རེད་པ། སྟག་ཕུ་པདྨ་བཛྲ། དེའི་རྩ་ནས་གསུང་ཆོས་གསན་འདུག་ག་བྱས་ནས་ཉི་མ་གཅིག་སྟག་བྲག་རིན་པོ་ཆེ་དང་ཁོ་རང་ཚོ་གསུང་ཆོས་གསན་མཁན་ཚོ་འདུག་སེ་གསུང་ཆོས་གསན་ནས་བཞུགས་པའི་ཁ་ཐུག་ལ་ཡ་སྟག་ཕུ་རིན་པོ་ཆེ་གསུང་ཆོས་མ་གནང་བྱས། གསུང་ཆོས་གནང་གིན་གནང་གིན་ལ་ཡ་སྤྱན་འདུག་སེ་བྱས། འཇམ་ཐིང་གི་ཁ་ཁ་འདུག་སེ་བཞུགས་པ་རེད་ད། ཁོ་རང་ཚོ་ཧོབ་ཁོ་རང་ཚོ་གཟིགས་དུས་ཙ་ནས་སྟག་ཕུ་རིན་པོ་ཆེ་ད་ཡི་གེ་བཞུགས་ཁྲིའི་སྒང་དེ་སྙན་ནི་ཁུག་ཡོད་མ་རེད། སྤྱན་འདུག་སེ་ནས་བཞུགས་བཞུགས་བྱས། ད་དེའི་སྐབས་དེ་སྟག་ཕུ་རིན་པོ་ཆེ་དག་སྣང་བྱུང་འདུག་བ། ད་དེ་དུས་གཞན་དག་ཚོས་གཟིགས་ཀྱི་ཡོད་མ་རེད་པ། ཁོ་རང་ལ་ཡ་སྟག་ཕུ་རིན་པོ་ཆེ་དག་སྣང་མང་པོ་ཞེ་པོ་བྱུང་བསྡད་ཀྱི། བྱས་ཙང་དག་སྣང་བྱུང་ནས་ཡིན་དུས་ཙ་ནས་གཞན་དག་ཚོས་མཐོང་གི་ཡོད་མ་རེད་པ། ཟེར་ཏེ་སྟག་བྲག་རིན་པོ་ཆེ་རང་ང་བཀའ་གནང་སོང་། ཁོ་རང་ཚོས་ད་དེ་འདྲ་གཟིགས་ཀྱི་ཡོད་མ་རེད། ཁོ་རང་ཚོས་གཟིགས་པ་དེ་སྟག་ཕུ་རིན་པོ་ཆེ་ཡི་གེ་བཞུགས་ཁྲིའི་སྒང་ལ་ཡ་གསུང་ཆོས་མ་གནང་བྱས་འདུག་སེ་བཞུགས་བཞུགས་པ་ཅིག་ད་ཆུ་ཚོད་སྐར་མ་ག་ཚོད་བཞུགས་ཡོད་ན་གང་ལྟར་འདུག་སེ་བཞུགས་བཞུགས་པ་བྱུང་བ་རེད། ཅིག་དག་སྣང་ཡོང་གི་ཡོད་བསྡད་པ་དེ་ཡང་ངས་ད་ངོ་ཤེས་པ་ཅིག་གིས་འདི་ཅིག་ད་བླ་མ་ད་དེ་ག་ས་སྟག་ལུང་ཞབས་དྲུང་རིན་པོ་ཆེ་གཤེགས་འགྲོ་ད་གཤེགས་ཚར་རེད། ཁོང་རྒྱ་མིའི་བཙོན་ཁང་ལ་ལོ་17-18ཅིག་བཞུགས་པ་རེད། ཨ་ནི་གཞུག་གུ་རྒྱ་གར་སླེབས་པ་རེད། བླ་མ་ད་སྐྱག་རྫུན་བཤད་དགོས་ང་སྐྱག་རྫུན་བཤད་དགོས་ཡོད་མ་རེད། ང་སྐྱག་རྫུན་བཤད་ནས་ཁོ་རང་མཐོང་ཆེ་རུ་འགྲོ་ཡ་ཡོད་མ་རེད། རེད་བ། ང་གཉིས་ད་ག་སྐད་ཆ་བྱུང་ནས་ཁོང་གིས་ཨ་ནི་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ལ་ཡ་ཨ་ནི་སྟག་ལུང་གི་ཆོས་སྐོར་ཅིག་ཕུལ་གནང་ཡིན་པ་རེད། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཞུས་པ་གནང་བྱས། དེ་གནང་དུས་ཙ་ནས་དེ་ག་ས་དེ་ད་སྟག་ལུང་ཞབས་དྲུང་རིན་པོ་ཆེ་ང་སོང་རེད། དེའི་གསུང་ཆོས་དེ་གནང་པའི་ཁ་ཐུག་ལ་ཡ་དེ་སྟག་ལུང་གི་ཆོས་བརྒྱུད་དེའི་རྩ་བརྒྱུད་ཀྱི་ད་བརྒྱུད་པའི་བླ་མ་དེ་གྱད་དེ་ཡོངས་རྫོགས་ལོ་ཡི་གེ་གསུང་ཆོས་གནང་སའི་གདུང་སྐོར་ད་གང་དེ་གདུང་མའི་དེ་ནང་དེ་འདུག་སྐོར་ཁ་ལ་ཆ་ཚང་ལོ་གསལ་པོ་ཞེ་པོ་ཅིག་འདུག་སོང་རེད། དེ་ང་སོང་རེད་དེ། རིན་པོ་ཆེ་ང་སྐྱག་རྫུན་བཤད་པ་ཁྱོན་ཡོད་མ་རེད། རིན་པོ་ཆེ་ཞལ་གཟིགས་བྱུང་ཟེར་ལབ་ན་ངས་ནང་སོ་ཨོ་ཙི་སྐྱབས་སུ་མཆི་ངས་གཟིགས་མ་རེད། ཨེ་ཁོ་རང་ལ་མཐོང་ཆེ་རུ་འགྲོ་ཡ་ཡོད་མ་རེད། ཁོ་རང་སྐྱིད་སྡུག་མང་པོ་མྱོང་ས་རྒྱ་མིའི་བཙོན་ཁང་ལ་ལོ་17བསྡད་པ་རེད། རེད་བ། ས་དེ་འདྲ་ཡིན་དུས་ཙ་ནས་ཁོང་གིས་ང་སྐྱག་རྫུན་བཤད་པ་རྒྱུ་མཚན་ཁྱོན་ཡོད་མ་རེད། གཞན་མི་ཁ་ཤས་ཡང་མ་མཐོང་ནས་མཐོང་བྱུང་སོང་རོ། ཅིག་ང་ཅིག་ཧ་ལས་མདོག་ཁ་པོ་རུ་བྱེད་རོགས་བྱས་ན་བསམ་དེ་འདྲ་ཡོང་སྲིད་རོ། མི་ཁ་ཤས་ཁྱད་མཚར་འདྲ་ཡོང་འདུག་ག་མི་ཁ་ཤས་ཁྱད་མཚར་ཞེ་པོ་དེ་འདྲ། དེ་འདྲ་བཤད་མཁན་དེ་ཚོ་གྲས་དེ་དངོས་གནས་བྱས་ན་ལྐུགས་པ་རེད། ང་ཁོང་ཚོ་ལས་ང་ཏོག་ཙམ་སྤྱང་ཀི་རེད། བྱས་ཙང་མི་སྤྱང་པོ་ཅིག་འཁྲིས་ལ་ཡ་མི་ལྐུགས་པ་ཅིག་དེ་འདྲ་བཤད་པ་ཡིན་ན་སོ་སོ་ཞབས་འདྲེན་ཞུ་དགོས་རེད་མ་གཏོགས་ཕན་ཡ་ག་གེ་མེད་པ། བྱས་ཙང་རིན་པོ་ཆེ་དེ་འདྲ་མ་རེད་ད། བྱས་དེ་འདྲ་ཡིན་དུས་ང་ཡིད་ཆེས་ཡོད་རིན་པོ་ཆེ་གསུངས་བཞག་དེ། བྱས་དེ་འདྲ་ཡིན་དུས་ཡོང་ཐག་ཆོད་རེད། དེ་འདྲ་ཁྱད་མཚར་ཞེ་པོ་དེ་འདྲ། ཟེར་བ་ད་དེ་ལྟ་བུ་ཆ་བཞག་ན་གཞན་དག་ཚོས་གཟིགས་ཡོད་མ་རེད། སྟག་ཕུ་རིན་པོ་ཆེ་རང་གིས་ད་དེ་གཟིགས་ནས་ཨེ་ནི་གདམས་པ་གསན། འདི་གསང་རྣམ་རྗེ་རིན་པོ་ཆེ་བོད་ལ་པར་རྒྱབ་ཤོག་ཅིག་ཕྱིས་སུ་མཐོང་ཡག་ཡོད་འདུག་ག། 之后呢，我想要插一些我一些公案啊，真实发生过的，也就是我的三昧耶是从大大仁波切那里获得的嘛，那我也从大大仁波切那里获得很多的传承。那大大仁波切呢，从达布仁波切，那达布仁波切叫做，就是之前的那一位达布仁波切叫白玛班扎，获得教授的时候呢，在接受教授或者接受传承的时候呢，达布仁波切突然间什么话都不讲，就凝视着天空，就待在那里而已，一句话都不说，也没有睡觉哦，也没有打瞌睡，就是眼睛就是睁着，睁得很大。 འོང་རེད། ད་ངས་གཞི་ནས་དྲན་སོང་། དེ་གི་ཡང་ནི་མ་དྲན་པ་རེད་ད། ད་འདི་བྱས་པའི་ཁ་ཐུག་དེ་ཁོ་རང་ཚོ་ཁ་ཤས་ཅིག་ཞལ་འདོན་ནང་ཞལ་འདོན་ཅིག་སྐྱོན་དགོས་མེད་འགྲོ། ཨེ་ནི་རྒྱ་གླིང་གཏོང་དགོས་པ་ཡིན་པ་རེད། ཁོ་རང་ཚོ་གསུང་ཆོས་ཞུ་མཁན་ནང་ནང་ཚགས་རྒྱ་གླིང་ཤེས་མཁན་ཅིག་རྒྱ་གླིང་གཏོང་མཁན་མི་གཉིས་བྱས་ནི་གཅིག་དེ་ཨེ་པ་རིན་པོ་ཆེ་ནང་ཨེ་སྤྲུལ་སྐུ་ཟེར་དེ་ཡིན་ན་གཅིག་རེད། ཁོང་གི་རྒྱ་གླིང་དེ་ལག་པ་གཅིག་ད་རྒྱ་གླིང་གཏོང་མཁན་མི་གཉིས་བྱས་ནི་གཅིག་དེ་ལག་པ་གཡོན་མ་སྒང་ལ་བྱས། གཅིག་དེ་ལག་པ་གཡས་པ་སྒང་འགྲོ་མཁན་ཞིག་ད་རེད། བྱས་ཙང་ཀ་ད་རྒྱ་གླིང་མཛུབ་གུ་འདུག་བཀྱག་པའི་ཁ་ཐུག་ལ་ཡ། གཅིག་པུ་དེ་གི་མཛུབ་གུ་བཀྱག་དུས་དངོས་གནས་བྱས་ན་ད་ཕར་ཕྱོགས་དེ་ད་ལག་པ་གཡས་དེ་འོག་རེད་བ། ཚུར་ཕྱོགས་དེ་ལག་པ་གཡས་དེ་སྒང་ཆགས་འདུག་རེད་བ། དེ་བཀྱག་དུས་ཕར་ཕྱོགས་དེ་རྒྱ་གླིང་གཤམ་དེ་ནས་འཁྱེར་དགོས་རེད་བ། བྱས་ཙང་ཀ་རྒྱ་གླིང་སྐད་དེ་ཙེ་ཙེ་ཝ་ཝ་ཙེ་སྐད་ཚ་ཁྱད་མཚར་ཞེ་པོ་བྱུང་ཡིན་པ་རེད། བྱས་ཙང་ཁོ་རང་ཚོ་དེ་ཡོད་དེ་ངས་དེ་ཨེ་ནི་ད་གད་མོ་ཞེ་པོ་ཤོར་བྱས། གད་མོ་ཤོར་ནས་ཞེ་པོ་བསྡད་པའི་ཁ་ཐུག་ལ་སྟག་ཕུ་རིན་པོ་ཆེ་ཁྱོན་ནས་དེའི་ཚོར་བ་ཁྱོན་ནས་མེད་པ་བྱས་ཡི་གེ་འདུག་ཞུ་བཞག་ཟེར་བ་དེ་གསུང་གི། 在这个紧要时刻，我必须要插一个插曲，因为这是很重要的一段，我必须要插进来。也就是说，其实之前是有一个故事，它背后有一个故事。也就是说，当时候哈，因为在修仪轨嘛，那修仪轨的时候，就有两位出家人，他们在吹笛啊，长笛。那通常吹长笛的时候，他有一个右手在上，左手在下的一个固定的一个坐姿啊。但是有另外一个人可能是手放错了还是怎么样，反正就是那时候的那个乐曲，反正非常的不协调，后来搞得大家都在那边一片都是欢笑，大家都在笑这个吹长笛的那个出家人，唯独达布仁波切那时候没有笑，就眼睛睁得很大的看着天空而已。后来事后才知道说，原来达布仁波切看到了，产生了镜像，我们这个叫镜像，就是说业清净的观心看到了本尊，产生一些很特别的平凡夫或者是寻常的人看不到的一种奇怪的一种现象，庄严的现象，这个叫镜像，而产生的镜像。那有镜像的，清净的净，干净的净。有镜像的另外一个例子呢，就是我一个认识的朋友，但是他已经往生了，啊，他是当隆小布仁波切。那他个人呢，过去在中国境内也坐牢了大概十七八年之久，那之后来到了印度。那他是一个经历了大风大浪的人，所以他也不需要为了他那么一点点的一个名利，想要来欺骗我。换句话说，或者是说他欺骗我也没什么用，因为我蛮聪明的，我也知道说谁是真的在欺骗我。那如果有人是真的刻意想要来去捏造故来骗我的话，我觉得，我绝对比他还要聪明，因为我一定看得出来。但是他已经大风大浪经历过了，他也不需要欺骗我了，他也不会因为编了这个故事，我就马上跟他说，哦，我皈依你，我也不会，我也不是这种人。总而言之，当隆小布仁波切呢，在传授灌顶或者是教授给底贡天尊仁波切的时候呢，当隆小布仁波切突然看到了在这个传授的会堂上面的那个像柱梁的这个地方啊，围绕着整个大众传承的这个传承上师，他说他亲眼看到。所以这种的镜像，我们不能完全的否认，这是有可能，而且是有人确实是真的有过。那所以我对当隆小布仁波切所说的，我是完全坚信，我是相信的了。当然，我也不排除说有一些人确实是会撒谎的，在这个同时，回到刚刚我们讲的，就是，所以心经呢，观世音菩萨和舍利弗之间对谈的一个记录，绝非是业不清净的人可以做记载的，因为这样的话就变成舍利弗的自言自语去了嘛。所以必须要业清净的人才能够看到的。这也是为什么大乘并非能够被一般的人所记载的缘故。所以我们在历史上，我们很难去提出证据说大乘是佛所说的。这也是为什么很多人从历史的观点去否定了大乘是佛说的这个观点了。但是我们撇开历史的一个角度，我们，还有一个大乘非佛说的另外一个理由是说，在大乘的经典里面有说到了菩萨比持戒的人，那在此的持戒说比比丘啦，或者是沙弥哈，比出家人还要来得重要。那因为也说到了这一点了，因为像是菩萨有可能是在家菩萨嘛，那这个居然比出家人还要来得重要的时候，就产生了一个争议就对了，就是戒律和大乘之间的一个争议，所以也是基于这两点的理由了，而产生了大乘非佛说的一个，其实过去已经有过了。所以清辩菩萨在他的一个中观藏的一个解释，叫做《然事论》里面呢，曾经有提出很多的理由，来去反驳大乘非佛说的这一个想法或者这一个观点。同样的，龙树菩萨在他的一个《宝鬘论》里面，曾经也提出了反驳大乘非佛说的这一个观点和理念，观点。同样的，寂天菩萨在他的《入行论》的第九品智慧品的时候呢，也谈到了，大乘是要佛所说的，并非非佛所说的。那同样的，在《庄严论》里面有说到，所以其实大乘的教法是不是佛所说的这个疑虑呢？是过去就有了，不是只有现在才有而已，是过去已经有过了。那过去一直有争议的，所以我们先不谈历史的观点，我们就以内容来去做观察，来去仔细的去研究的话，哈，我们看四谛法轮，苦集灭道，说这四谛法轮的时候，尤其在灭谛的这个内涵上，并没有多做详细的解释啊。那所以我们如果只靠南传的像是巴利语系所建立的一个经典来去学习什么叫灭谛的话，很难去理解到灭谛真正是否会存在啊。因为我觉得内容不够充分。但是如果你真的要去完全彻透了解灭谛的内涵的话，倒是般若经里面所说的，般若经里面所说的甚深空性的这个内涵呢，可以帮助我们对于灭谛呢产生更进一步的、更透彻的了解，这是绝对有帮助的。但是如果撇开般若经的这个甚深空性的一个诠释，就只读巴利语系所建立的一个经典的内容，去想要去了解灭谛这方面的一个资讯的话，有某种程度上的不足了。所以为了弥补这种不足，如果这个时候能够去参考般若经里面所说的甚深空性内涵的话，我觉得可以达到更圆满的一个诠释。那所以，在般若经的一个诠释来讲的话，当然大乘的经典不只是般若经，还有像是如来藏经，或者是解深密经等，这些都是属于大乘的经典。但是就以般若经来讲的话，般若经内容呢可分两者，显义和隐义两者。在此的隐字的隐不是引用的引啊，而是隐蔽、隐藏的那个隐哈。就是显义和隐义这两者。显义空性，隐义道次第。显义空性的部分呢，被龙树父子发扬光大，所以说到了中观、理趣、六论等等。隐义的部分呢，由无著菩萨写下了，说了这个现光庄严论之后，由无著兄弟呢，发扬光大的。所以由慈尊所说，那由无著兄弟发扬光大的。所以透过了般若经的这个，无论是显义也好，隐义也好，搭配了这种内容，我们再去仔细的去了解灭谛的时候，对灭谛的这方面的资讯呢，才能够更充分、更圆满呢。我们才可以知道说，哦，原来灭谛是真的有可能的。否则的话，很难说服自己说解脱是存在的吗？很难说服。那时候我们没有透过这种般若经里面的一个内容的话，你了假去不好啊，假去你了不好， 假去，我这是。 要不然先供养茶好了。所以没有透过般若经所提出的这些的内容来作为补充的话，光是巴利语系所建立的一个内容，想要去了解灭谛，我觉得很勉强了，有点牵强。那这样的话，只能真的靠佛经去相信它而已，除此之外没有理由可以让我们去相信它了。如果我们相信佛所说的内涵，只是靠佛所说的这么一句话，或者说只是因为佛所说，就是如此而已的话，那变成我们是以经文来去立宗的，而不是说以理由来去立宗的。如果只是以经文去立宗的话，所立的宗没有能够让他有立足的一个能力，我觉得不够坚定啊。那这样的话，我们要去说服别人的时候，我们就不能提供理由，我们只能说是佛所说的嘛。那如果别人在不答应的时候，就说我发誓这是佛所说的，就只能这样去说服别人，否则还有什么方法？你只能说我发誓而已啊。所以透过理由来去说服他人，我觉得这个才是更强而有力的。所以呢，从就以一个所诠的内容的一个研究上，般若经的所要表达的内涵，绝对对灭谛的认知一定有很大的帮助了。还有再加上像密乘来讲的话，那同样的密乘是否佛所说呢？其实在过去就有很大的争议了。但是我们仔细的就以内容上去做研究的话，我们可以看到说，在显教，尤其是般若经显教的时候呢，我们又称般若乘，又称显教。在般若乘或显教的时候呢，其实对心的一种粗细的层次呢，并没有太多的解释。但是心的粗细的层次，在密里面，尤其是无上瑜伽的一个密续里面呢，有非常详细完整的解释了。所以我说到了我们心的不同的层次，其实这也是我们平常也可以看到的，像是粗分的意识，就是醒来时候的意识；更细一点的，像是睡眠、做梦时候的意识，或者熟睡时候的意识，或者是昏倒时候的意识等等。那现在还有助心法，所谓的助心法，就像上师们往生，就心脏停止跳动了，心死了，脑死了，可是人身体没有任何要腐朽的现象，保持非常新鲜、不腐朽的一个现象啊，不老化的现象。那这种助心法等等，这个呢，到至于助心法怎么可能会产生？怎么产生的？助了，安住的助，住在心。那这个呢，到目前为止还是没有科学证明或者是科学解释的，但是确实是有，确实是有的，是存在的。总而言之，以无上瑜伽部的一个说法来讲的话，我们最细微的心呢，我们把它取名叫做俱生原始之光明。那光明呢，通常有分两者，一个就是净上的光明，这个就是空性，这个叫净光明。识光明那就不是空性了，最主要是讲那个俱生原始之光明本身，就是那个最细微的心。所以最细微的心搭配着之前般若经里面所说的空性的内涵、灭谛的诠释，这两者互相搭配的情况下，我们才有办法相信说，原来一切遍知，所有东西都能够了解，一切遍知或者一切遍智是有可能的。没有搭配这两个内涵的话，一切遍知很难说服，一切遍知真实是存在的。那以密来讲的话，虽然我们可以看到有很多的仪轨啊，或者说有很多的灌顶的一些程序啦等等，但是这些不是重点。密里面最后要去强调的最主要的重点呢，是讲到了圆满次第。那圆满次第最主要要强调的就俱生原始之光明。为了能够承办圆满次第，所以才说了生起次第。在生起次第的时候，才说到了本尊瑜伽，才说到各种各样的本尊像啊，或者各种各样的一种仪轨啊、观修法门等等。但是密的最究竟的一个用意呢，是要让我们来去把这种俱生原始光明转为道用，让它去承办四生的。所以透过这种很细微的光明、很细微的气的运作，让它转为了四生了。那在般若乘，如果四生并非由这种光明所产生，像般若乘里面所说的是由无明谛之种子所生，由无漏业之因缘所成的一个异生转为化生的话，那有点说不过去，因为在此有说到了由无明因之谛所产生嘛，那是具有污染的。那具有污染的这个异生呢，怎么可能会转成化生呢？所以这个的一个解说上呢，没有办法让我们感到满意。所以透过了这些内容的一个研究，我们可以知道说，密乘的这种诠释，对于一切遍知的存在的认知是有绝对帮助的。那所以，密乘并非佛所说的这个疑惑，虽然过去也有，现在也有。像我们台湾里面呢，也有这种的一个密乘应该并非佛所说的这个疑虑也是有的。现在也应该可以看到，说实在也不能怪他们啊，因为有一位教授，那叫Josh的，他曾经在他的一本书里面，他现在已经过世，我之前认识他。那在他的这本书里面呢，有说到了当时候印度佛教衰败、完全消失的三大理由。第一个就是因为密乘被滥用了，密乘变成说，一个冠冕堂皇的一个借口来去骗财骗色的工具去了，变成，这是密乘被滥用，这第一个理由嘛。那第二个理由就是说，和尚太有钱了，收到太多的供养，后来变得很有钱啊，后来乱七八糟这样子。哦，这第二个理由。那第三个理由，但是前两个理由是可以控制的了，只是我们没有做到。但第三个理由就没办法控制了，就是当地的国王他对佛法没有信心，变成婆罗门教的这个国王啊，或什么等等。因为介于这三个理由，所以印度的佛教就完全的衰败了嘛。所以也不能怪现在人为什么会对密产生误解了。但是至少我们修密的人，我们要知道说，就以内容的一个判断来讲，或者以内容的一个研究来讲的话，四谛里面的灭谛，为了能够获得更充分的资讯，般若经对我们有绝大的帮助。在般若经里面虽然有说到成佛的方法，但是真正四生成就的一个方法呢，在密，尤其是无上瑜伽部里面呢，有讲到更为详细和完整的一个资讯，那对这方面是有帮助的。换句话说，后后乘帮前前乘的感觉。所以就以内容上的一个研究来讲的话，我们可以断定说密乘是佛所说的。 ད་འདི་ནི་སྔགས་ཀྱི་འགྲོ་སྟངས་ཡག་པོ་ཅིག་གོ་བ་ཡག་པོ་ཆགས་ཡག་གི་ད་དཔེ་ཆ་འགྲེལ་བཤད་ཡག་ཤོས་དེ་མགོན་པོ་ཀླུ་སྒྲུབ་ཀྱི་རིམ་ལྔ། དེའི་དོན་འགྲེལ་ཨཱརྱ་དེ་བའི་སྤྱོད་བསྡུས། དེ་ནས་ཨ་ནི་གསང་བ་འདུས་པའི་རྩ་རྒྱུད་ཀྱི་འགྲེལ་པ། ཨ་ནི་དཔལ་ལྡན་ཟླ་བ་གྲགས་པས་མཛད་བཞག་པའི་ཨ་ནི་སྒྲོན་གསལ། དེའི་དེ་ཞེ་དྲག་རེད་ཤག་ག་སོགས་ད་འགྲེལ་བཤད་ཡག་ཤོས་རེད་ཤག་དེ་དེ། 对于密的一个很完整的一个诠释呢，我觉得最棒最棒的诠释呢，就是龙树菩萨所著作的五次第。那五次第的解释由阿尔雅德瓦，就是提婆菩萨去做诠释的一部书名呢，叫做《行摄》，行为的行，寒舍的舍。那这个的解释， དེ་ཡར་ག་ས། སློབ་དཔོན་ཀླུ་བྱང་། ནཱ་ག་བོ་དྷི། ནཱ་ག་བོ་དྷི་གི་རྣམ་གཞག་རིམ་པ། 就是觉菩提所著作的正明学。那以及月称菩萨呢，对于本续的一个解释，我们称为叫做明句论。那这几部论典呢，我觉得是到目前为止最完整的对于密续的一个最圆满的一个或者最殊胜的一个解释了。 ད་རྒྱ་ཡིག་ནང་ལ་འདི་བསྟན་འགྱུར་ནང་གི་འདི་ད་རྒྱ་ཡིག་ནང་ཡོད་ན་མེད་ན། འདི་ཆོས་འཕགས་བསྒྱུར་པ་ རིམ་ལྔ་འདུག་གས། གཞན་པ་མི་འདུག་གཞན་པ་ཅི་ཡང་མི་འདུག་སྤྱོད་བསྡུས་ཡོད་མ་རེད་པ་ད། སྤྱོད་བསྡུས་ཡོད། ད་རིམ་ལྔ་ཡོད་ན་ཨ་ནི་རྩ་བའི་གཞུང་འདི་ཡོད་པ་རེད་པ་ད། ད་འདིའི་འགྲེལ་པ་དེ་འདྲ་རིམ་པས་ཅིག་བསྒྱུར་ཐུབ་ན་ཡག་པོ་རེད་ད། 刚刚访问问说在汉译里面有什么？后来我说，据我所知啊，就只有前面五次第论被法尊法师翻译以外，其他好像还没有。那如果这些能够陆陆续被翻译的话，是很好的，至少我们有一个文献可以参考，可以去学习。 ད་ག་ནང་བཞིན་དབུ་མ་ཚིག་གསལ་རྒྱ་ཡིག་ནང་མི་འདུག་ག་ཉེ་ཆར་གྲྭ་པ་གཅིག་གིས་བསྒྱུར་ཤག་ཨོ་ད་གཅིག་བསྒྱུར་ཡོད་རེད་ད། གཅིག་བསྒྱུར་ཡོད་རེད། ཡིན་ནའི་བསྒྱུར་སྤུས་དག་ག་འདྲ་ཡོད་མེད་ཧ་གོ་མ་སོང་། ག་འདྲ་རེད་ཕྱིན། གཞན་དབུ་མ་འཇུག་པ་འདུག་ག་དབུ་མ་འཇུག་པ་འདུག་ཆོས་འཕགས་བསྒྱུར་ཤག་ད་འཇུག་པ་རང་འགྲེལ་མི་འདུག་ག་ཡང་། འཇུག་པ་རང་འགྲེལ་མཉམ་པོ་བསྒྱུར་ཡོད་ས་རེད། འདུག་གས། ཨོ་གཞུང་འདི་ཚོ་གྲས་བལྟ་དགོས་རེད་ཤག 法尊法师有翻译入中论，月称菩萨的入中论以及入中论的自释或自疏，这个都翻译了。那月称菩萨的显句论、明显句论，好像我听说最近有一个出家人翻译，我好像也看到了，只是我不知道说翻译的好坏，这我不知道了。但是我好像看到了明显句论，所以这些我们都要去看的，这是大论点。 བྱས་ཙང་ང་ཚོ་བོད་ཀྱི་ནང་པ་ཚོས་བྱབས་བསྐྱལ་བྱས། དངོས་གནས་དྲང་གནས་ཀྱི་ད་བཀའ་འགྱུར་དང་བསྟན་འགྱུར་བྱས་ནས་ག་ཚོད་བོད་ཀྱི་གལ་ཆེན་པོ་དེ་ཚོ་གྲས་དེ་སློབ་སྦྱོང་ཟེར་གྱི་མ་བྱས་པ་བྱས། ད་བུ་སྤྲོད་སྔ་རུ་ཞིག་གཏོང་རྒྱ་གླིང་དང་ཇི་ལྟར་རྒྱུ་དེ་ཞིབ་ཞིབ་དང་དོད་བྱས། ཟེར་ངས་རྩེད་མོ་རྩེ་བཤད་བསྡད་ཀྱི་ཡོད། དེ་མགོན་པོ་ཀླུ་སྒྲུབ་དང་ཨཱརྱ་དེ་བ་དང་ཁོ་རང་ཚོ་ཚོགས་པའི་ཁ་ཐུག་ལ་ཡང་མགོན་པོ་ཀླུ་སྒྲུབ་ཀྱི་ཌ་མ་རུ་དཀྲོལ། ཨ་ནི་ཨཱརྱ་དེ་བས་སིལ་དཀྲོལ། ཨ་ནི་འདིའི་གཞུག་དེ་ད་སུ་ཡིན་ན། ཨ་ནི་འོ་དེ་སློབ་དཔོན་ཀླུ་བྱང་གི་ཨ་ནི་སྦུག་དཀྲོལ། ད་དེ་ནས་མར་ཁོ་ཚོ་ཁ་ཤས་ཤིག་གིས་ཨ་ནི་ཏང་ཏང་ཏང་ཞིག་ཕལ་ཆེར་ཡོད་མ་རེད། ཨ་ནི་རྒྱ་གླིང་བཏང་ཡག་དང་དུང་བཏང་ཡག་ཕལ་ཆེར་ཡོད་མ་རེད། མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་ནས་ང་ཚོ་བོད་པ་ཡ་ནང་ཆོས་བསླབ་དུས་ཙ་ནས་དཔལ་ནཱ་ལེནྡྲའི་ཕྱག་སྲོལ་དེ་བསླབ་ཡོད་རེད་མ་གཏོགས་དུང་དང་རྒྱ་གླིང་གཏོང་འདུག་ཅེས་སུ་ག་ཚོད་རེད་ཅེས་ཟེར་ན་མཁན་ཆེན་ཞི་བ་འཚོས་ཕལ་ཆེར་བསླབ་ཡོད་མ་རེད་བསམ་གི། བྱས་ཙང་ང་ཚོས་བསླབ་པ་འདི་དེ་དོ་སྣང་ཟེར་མ་བྱེད་པ་བྱས། མ་བསླབ་པའི་ད་རྒྱ་ནག་དང་ཅིག་སྟོད་མངའ་རིས་དང་ཅིག་དེ་བ་ནས་ཨ་ནི་འདབ་མ་དུང་དུང་ཡག་བཟོ་རུ་རྒྱ་གླིང་གཏོང་ཡག་བཟོ་རུ་ཅིག་དེ་ཚོའི་གྲས་ནས་ཨ་ནི་དང་དོད་ཞེ་པོ་ཅིག་བྱས་ཆོག་ཙམ་འདུག་ས་ངས་དེ་བ་རྩེད་མོ་རྩེ་ནས་བཤད་བཤད་བསྡད་ཀྱི་ཡོད་ད། ས་རྒྱ་གླིང་དང་ང་ཚོའི་གྲས་ཀྱི་ད་ཁྱེད་རང་ཚོ་ཐའེ་ཝན་ནས་ཡོང་བའི་རྒྱ་རིགས་རེད། ངས་དེ་ལབ་ཐུབ་ལབ་ཆོག་གི་རེད། གླིང་བུ་ཁོ་རའི་མིང་དེ་རྒྱ་མིའི་གླིང་བུ་ཟེར་འདུག་བ། རྒྱ་གླིང་ཧོ། བ། ཨ་ནི་རྒྱ་མིའི་གླིང་བུ་བཏང་པའི་ཁ་ཐུག་ལ་ཡ་དེ་ཡང་ད་རིན་པོ་ཆེ་ཡང་ད་ཕ་གིའི་ག་ས་ཆུ་དེ་ཁྱེད་རང་ཚོ་རྡོ་རྗེ་བྲག་ལ་ཡ་རྒྱ་ཆབ་ཞིག་གོན་འདུག་བ། རེད་བ། ཁ་སང་སྨན་རི་གླིང་ཕ་གི་ལ་ཡང་རྒྱ་ཆབ་ཞིག་གོན་བསྡད་ཤག་ཨ་དེ་གྲྭ་ཚང་སྐུ་ཞབས་སྔ་མོ་ད་གྲྭ་ཚང་ནང་དུ་རྒྱ་གླིང་བཏང་མཁན་ཚོ་རྒྱ་གོས་ཟེར་གོན་ཡོད་རེད་བ། རྒྱ་གོས་ཟེར་ཞིག་རེད་བ། བྱས་ཙང་ང་ད་མིང་ཁོ་རེ་ རྒྱ་མིའི་གླིང་བུ་བཏང་དུས་རྒྱ་མིའི་དུག་ལོག་གོན་རྒྱ་གོས་ཟེར། འདུག་བ། འདི་རྒྱ་ནག་ནས་ལབ་བཤད་པ་ད་ཁོ་མཆོད་རྫས་ཀྱི་ཡན་ལག་བཏང་ད་འགྲིག་གི་རེད་བ། ད་དེ་གཙོ་བོ་བྱས་གཞུང་གིས་དེ་མ་ལབ་བྱས། མཁན་ཆེན་ཞི་བ་འཚོ་ཕེབས་ན་ད་ང་ཚོ་ཚོགས་གཏམ་ཟེར་ཡག་དེ་རེད་ཤག་ངས་ལབ་པ་འདི་མ་བྱེད་པ་བྱས་འདི་མ་ལབ་བྱས་ག་ཞིག་ག་ཞིག་གསུང་ཡག་ཉེན་ཁ་བཞག་རེད་ད་དེ། 有时候我觉得，我们西藏人的这种作风也是蛮可笑的。真正要去在意的，真正要去努力的花时间的，经藏和论藏，我们不仔细的去努力研究，反而对修法啦、仪轨啦、法会啦非常的重视。我觉得这个就是本末倒置。像我们在修法的时候用的法具，乖乖，法具、器具、法器、法器啊，对不起啊，用的法器可多了嘞，什么笛啦、鼓啦、铃啦，什么等等的，有的没的都有。所以我有时候会开玩笑的说，难道如果这些法器的使用真的很重要的话，龙树菩萨、提婆菩萨啊，那个就是觉菩提哦，他们聚在一起的时候，应该一个负责敲摇铃，一个负责敲鼓，一个负责吹笛才对。可是没有啊，我们没有看到啊。还有寂护论师当时候来到西藏传授藏传教法的时候，他是完完全全的把一个完整清净的那烂陀寺的一个传承，他的一个正规的一个规范教导我们，在那个时候应该也没有教我们如何使用这些法器吧，也没有吧。但是我们受到了像是来自于汉地的这个影响，或者是从阿里那边过来的这个影响，所以呢，我们就是重视在这种法器上的一个使用，反而忽略了这些大论典的一个内涵。我觉得这个就是本末倒置啊。所以有时候我们那个笛啊，这个藏文叫做嘎铃啊，铃就是笛的意思嘛，嘎是中国的意思，所以他那个法笛啊，或者他用的那个法器的那个笛啊，它也叫做嘎铃，就是中国的笛啊。而且要吹这个笛的时候，他要穿一件特别的衣服呢，那个叫嘎格，格就是衣服的意思嘛，嘎是中国的意思嘛，还要穿中国的衣服，吹中国的笛，要作为法器。所以我相信，如果今天寂护论师今天在场看到我们的做法的话，一定会被骂一顿的。 ལོ་གཉིས་ཀྱི་གོང་ལ་རེད། ང་ཡི་གེ་སྤི་ཏིར་ཅིག་ཕྱིན་པ་རེད། ང་ཡི་གེ་ཡང་ཁོ་ཚོ་ག་ཡིན་ན་ཕལ་ཆེར་འབྲུག་པ་བཀའ་བརྒྱུད་མིན་འགྲོ། འབྲུག་པ་བཀའ་བརྒྱུད་དགོན་པ་དེ་འདྲ་ཅིག་ཡིན་མིན་འགྲོ། ངས་ཡག་པོ་མི་ཤེས་ད། ཅེས་ཁོ་ཚོ་རྒྱ་གླིང་བཏང་གི། རྒྱ་གླིང་གཏོང་མཁན་གྱི་ཞྭ་མོ་དེ་པུ་པུ་ཀུ་ཤུ་གི་མགོ་བྱུང་བ། པུ་པུ་ཀུ་ཤུ་ཤེས་ཀྱི་པས། ཁོ་དེ་འདྲ་ཅིག་འདུག་ག་ཁོ་པུ་པུ་ཀུ་ཤུ་ཏོག་ཙམ་འགྲོ་ན་ཁོ་དེ་འདྲ་ཅིག་ཆགས་ཤིག་འདུག་ག་འདུག་ག་ཁོ་སྤུ་དེ་མགོའི་སྤུ་དེ། བྱས་ཙང་བ་ད་དེ་པུ་པུ་ཀུ་ཤུ་གི་དེ་ཞྭ་མགོའི་བཟོ་ཞིག་འདུག་ཟེར་ངས་རྩེད་མོ་རྩེ་བྱས། ད་ཁྱེད་རའི་དུག་ལོག་དེ་དུག་ལོག་ད་ཅིག་འདྲ་མི་འདྲ་ཞིག་གོན་ཨིན་དེ་ཞྭ་མོ་དེ་བ་དེ་འདྲ་པུ་པུ་ཀུ་ཤུ་མགོའི་བཟོ་ཞིག་འདུག་ད་ཞྭ་མོ་དེ་པུ་པུ་ཀུ་ཤུ་མགོའི་བཟོ་ཞིག་འདུག་ཟེར། ད་རྒྱ་གླིང་བཏང་པ་ལས་པུ་པུ་ཀུ་ཤུ་སྐད་རྒྱབ་ན་ཡག་གི་རེད་ཟེར་ཡིན། ཤེས་སོང་། ཤེས་སོང་ཤེས་སོང་། ཡིན་པུ་པུ་ཀུ་ཤུ་དེ་རྒྱ་སྐད་ཐང་ག་རེ་ཟེར། པུ་པུ་ཉའོ། པུ་པུ། གོ་སོང་ངས། 布谷鸟，གོ་སོང་གོ་སོང་། 只是不敢确定那个鸟的名称叫什么而已。 ཁྱོད་འདི་ཤེས་ཀྱི་པས། པུ་པུ་ཀུ་ཤུ་གི་དེ་ད་ཕྱོགས་དུ་རུང་ཀུ་ཤུ་བྱས་ནས་སའི་འོག་ནས་འབུ་སྔོག་བྱས་ཟ་གི་འདུག་པ། ཁོ་པུ་པུ་པུ་ཀུ་ཤུ་པུ་པུ་པུ་ཀུ་ཤུ་ཟེར་གི་རེད། བྱས་ཙང་ངས་གྲྭ་པ་དེ་ད་ཁྱོད་རྒྱ་གླིང་བཏང་པ་ལས་པུ་པུ་པུ་ཀུ་ཤུ་ཟེར་ལབ་ན་ཡག་ག་ཟེར་ལབ་ཡིན། 有一个鸟啦。 སང་ཉིན་ནས་ཁོས་དུག་ལོག་དེ་གོན་མི་འདུག 有个鸟，我不知道这个叫做布谷鸟还是什么鸟，是吗？有叫布谷鸟的吗？哦，那我们之所以取名叫做布谷鸟的原因，是因为它要找虫嘛，后来它布布咕咕这样子，它会去挖那个地嘛，它会去找那个蚯蚓或者是虫，所以我们叫布谷鸟。总而言之，在2年前我去必地的这个地方，那个寺院呢，不敢确定是不是 Drukpa Kagyu，这我不敢确定。总而言之，我去那边的时候呢，就有一位出家人，他就戴着那个帽子，而且有布谷鸟的那个模样，还要吹着笛子来迎请我。于是我就跟他开玩笑说：“你既然戴着那种像布谷鸟的帽子的话，你干脆就不要吹笛了，你就唱那个或者是念那个布谷鸟的那种声音就好了。” བྱས་ཙང་ག་ད་ངས་批评བྱེད་བསྡད་ཀྱི་ཡོད། ད་དེ་དྲང་པོ་བཤད་བསྡད་ཀྱི་ཡོད། ད་དེ་ཡག་པོ་མི་འདུག་བ། རྩ་བ་དེ་བོར། ཡ་ལོ་མ་རུ་གཅིག་ལ་ཞེ་པོ་ཅིག་ད་དེ་ཞེ་པོ་ཅིག་བྱས་ནས་ཆོག་ག་རེད་ད་དེ། 所以，看似好像在开玩笑说，但是我是非常严肃的，因为我们把主要的、最根本的忽略了，啊，却去重视在一些细节的部分，我觉得这不需要嘛，枝末的部分这没什么意义。 ད་དེ་ག་དོ། ད་འགྲིག་སོང་ད། ད་བྱས་ནི། དེ་ད་བོད་ལ་སངས་རྒྱས་ཀྱི་ཆོས། བོད་ཀྱི་ད་དུས་རབས་བདུན་པ་ནས་སངས་རྒྱས་ཀྱི་ཆོས་ལ་ཐུགས་སྣང་རུ་གཅིག་སླེབས། ད་ཆོས་རྒྱལ་སྲོང་བཙན་གྱི་སྐབས་ནས་ནི་རྒྱ་ནག་ནས་ཡར་བི་ཇོ་བོའི་སྐུ་གདན་འདྲེན་ཞུ་ཡག་གི་མཚོན་པའི་དེ་འདྲའི་ཐོག་ནས་སངས་རྒྱས་ཀྱི་ཆོས་ཀྱི་དོ་སྣང་གསར་པ་ཞིག་སླེབས་བསྡད་ཡོད་རེད། ད་དེ་ནས་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་ཡ་ད་རྒྱ་ནག་དང་གཉེན་འབྲེལ་ཆགས་བསྡད་ཡོད་རེད་ལ། མི་རིག་གཞུང་དང་དེ་འདྲའི་གི་ཐོག་ནས་འབྲེལ་བ་ཞིག་ཆགས་བསྡད་ཡོད་རེད་དེ། ཡིན་ནའི་ད་སངས་རྒྱས་ཀྱི་ཆོས་འདི་རྒྱ་གར་རང་ནས་ཐད་ཀར་ད་བཞེས་ཐུབ་ན་ཡག་ཅིག་དགོངས་བྱས་ཨེ་ནི་མཁན་ཆེན་ཞི་བ་འཚོ་ནཱ་ལེནྡྲ་ནས་གདན་ཞུ་གནང་བ་རེད་ད། ད་མཁན་ཆེན་ཞི་བ་འཚོ་བྱས། ཨེ་ནི་ཅིག་སངས་རྒྱས་ཀྱི་ཆོས་ཐོག་མར་དར་ཡོང་དུས་ཙང་ནས་ཅིག་མི་དང་མི་མིན་གྱི་ཅིག་ཡང་བོད་ཀྱི་འགལ་རྐྱེན་ཡོད་པ་དེ་ཚོ་གྲས་སེལ་ཡག་དེ་སློབ་དཔོན་ཐུགས་རྗེ་ཅན་གྱིས་གང་ཐུགས་ཁུར་བཞེས། ཨེ་ནི་རྒྱལ་བློན་ཉུང་ཤས་ཅིག་ལ་ཡང་ཅིག་སྔགས་བླ་མེད་ཀྱི་ཆོས་སྐོར་དེ་འདྲ་ཞིག་གསུངས། ད་ཡོངས་གྲགས་བྱས་ནས་མར་བོད་ཕྲུག་ཚོ་ལ་མར་དཔེ་ཆ་ཁྲིད་ཡག་ད་ག་ནང་བཞིན་གྱི་སྡོམ་པ་འབོག་ཡག་སོ་ཐར་གྱི་སྡོམ་པ་མར་འབོག་ཡག་འོ་ད་ཨེ་ནི་ཅིག་ད་ག་ནང་བཞིན་གྱི་བསྟན་བཅོས་བཀའ་བསྟན་བཅོས་བསྒྱུར་ཡག་དེ་ཚོ་ཚང་མའི་ཐོག་ལ་ཡ་མཁན་ཆེན་ཞི་བ་འཚོས་གང་ད་འགན་བཞེས་པ་ཞིག་རེད་འདུག་ག་སོ་ད་མཁན་ཆེན་ཞི་བ་འཚོ་དཔེར་ན་རང་གིས་ཤེས་ཀྱི་རེད། དེ་ཐ་སྙད་དུ་རང་མཚན་བཞེད་མཁན་གྱི་དབུ་མ་པའི་ནང་ལ་ཕྱི་དོན་བཞེད་མཁན་གཅིག་དང་ཕྱི་དོན་མི་བཞེད་མཁན་གཅིག་གིས་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་ནས་གཉིས་ཕྱེ་བའི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་སྲོལ་ཕྱེ་མཁན་གཙོ་བོ་དེ་མཁན་ཆེན་ཞི་བ་འཚོ་རེད་འདུག་དེ་ནཱ་ལེནྡྲ་གི་མཁས་པའི་ནང་ནས་ཁོ་རང་རང་གི་ཡང་ཅིག་གྲུབ་མཐའི་རྐང་རུ་ཅིག་སྲོལ་གཏོད་མཁན་ཅིག་བྱས་འདུག་ལས་སླ་པོ་མ་རེད་པ་ད། ད་དེ་འདྲ་ཡིན་དུས་ཙང་ནི་མཁན་ཆེན་ཞི་བ་འཚོ་ནཱ་ལེནྡྲ་རང་ལ་ད་སྐད་གྲགས་ཡོད་བསྡད་པ་ཅིག་ད་ཆགས་བསྡད་ཡོད་རེད། ད་དུས་རབས་བདུན་པ་བརྒྱད་པ་དེ་བ་རེད་པ་ད། བྱས་ནས་ཨ་ནི་ཁོང་ད་བོད་ལ་གདན་ཞུ་གནང་ནས་བོད་ལ་ཕེབས། ཨ་ནི་ཁོང་གིས་ད་སངས་རྒྱས་ཀྱི་བསྟན་པ་བཙུགས་ཡོང་དུས་ཙང་ནས། ཁོ་རང་རང་ཉིད་ནཱ་ལེནྡྲའི་མཁས་པ་བྱས་ནས་དབུ་མ་པ། དབུ་མའི་གཞུང་ཁྲིད་ཡོང་དུས་ཙང་ནས་རྟགས་གསལ་བཏང་ནས། ཚད་མའི་གཞུང་དང་འབྲེལ་ནས་དབུ་ཚད་ཟུང་འབྲེལ་གྱི་ཐོག་ནས་ད། ཁོ་རང་གིས་བརྩམས་བཞག་པའི་དཔེ་ཆ་འདི་དབུ་མ་རྒྱན། རང་འགྲེལ་དུ་བྱས་པ། ཨེ་ནི་ད་ག་ནང་བཞིན་ཚད་མའི་སྐོར་ལ་ཡང་ཚད་མའི་དེ་ཁོ་ན་ཉིད་བསྡུས་པ་མཛད་འདུག་ག་བྱས་ཙང་དབུ་ཚད་ཀྱི་མཁས་པ་ཞེ་པོ་ཅིག་འདུག་ག་དགེ་རྒན་ཁོ་རང་དབུ་ཚད་མཁས་པ་ཡིན་དུས་ཙང་ནས་ཁོ་རང་གིས་བོད་ཕྲུ་གུ་ཚོ་བསླབ་དུས་ཙང་ནས་དབུ་ཚད་གཉིས་པོ་དེ། ད་འདུལ་བ་ནས་བྱས་སློབ་གཉེར་གཙོ་བོ་དེ་དབུ་ཚད་ཀྱི་གཞུང་དེ་ཕལ་ཆེར་ཡིན་ས་རེད། འདིའི་གཞུག་གུ་སློབ་དཔོན་ཀ་མ་ལ་ཤཱི་ལ་ཕེབས། མཁན་ཆེན་ཞི་བ་འཚོའི་དགེ་ཕྲུག་སློབ་དཔོན་ཀ་མ་ལ་ཤཱི་ལས་དབུ་མའི་སྐོར་ལ་ཡ་དབུ་མ་སྣང་བ། ཚད་མའི་སྐོར་ལ་ཡ་ཁོ་རང་དགེ་རྒན་མཁན་ཆེན་ཞི་བ་འཚོས་མཛད་བཞག་པའི་ཚད་མའི་དེ་ཁོ་ན་ཉིད་བསྡུས་པའི་འགྲེལ་པ་རྒྱས་ཐག་ཆོད་ཞིག་འདུག་ག་ཕྲ་བོ་ཞེ་པོ་ཞིག་འདུག་ག་བྱས་ཙང་དེ་འདྲ་ཡིན་དུས་གང་ལྟར་མཁན་ཆེན་ཞི་འཚོ་ཡབ་སྲས་གཉིས་པོ་དེ་བོད་ལ་ཡ་ཕེབས། དགོངས་པ་རྫོགས་ས་དེ་བོད་ལ་དགོངས་པ་རྫོགས་པ་རེད། གང་ལྟར་ནཱ་ལེནྡྲའི་དངོས་གནས་ནས་སྐད་གྲགས་ཡོད་བསྡད་པའི་མཁས་པ། དབུ་ཚད་ཀྱི་གཞུང་ལ་དཔེ་སྐད་གྲགས་ཡོད་བསྡད་པ་དེ་འདྲ་ཅིག་གིས་ད་བོད་ལ་ཕེབས་ནས་གཞུང་བཙུགས་པ་ཡིན་དུས་ཙང་ནས། དུས་ད་ལྟ་བར་དུ་གང་ལྟར་ང་ཚོ་ད་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གཞུང་ཟེར་ཡ་དེ་ད་རྒྱ་གར་མཁས་པའི་གཞུང་དེ་ཆགས་བསྡད་ཀྱི་ཡོད་རེད། དཔེར་ན་གཞུང་ཆེན་13་རུ་ཆ་བཞག་ན་ད་མང་ཆེ་དེ་ད་རྒྱ་གཞུང་དེ་ད་ཚང་མ་ཕལ་ཆེར་རྒྱ་གཞུང་རེད། ད་འདུག་བྱས་ནས་ད་བོད་ཀྱི་ཕལ་ཆེར་མཁས་པ་ཚོས་མཁན་ཆེན་ཞི་བ་འཚོ་ཡབ་སྲས་ཚད་མའི་གཞུང་ལ་མཁས་པ་ཞིག་ཡིན་པ་ཡིན་དུས་ཙང་ནས་དེ་འདྲས་ཀྱི་ཐོག་ནས་ཐུགས་སྣང་རུ་བྱུང་། ཕྱིས་སུ་ཕལ་ཆེར་པཎ་ཆེན་ཤཱཀྱ་ཤྲཱི་ཕལ་ཆེར་ད་ཚད་མའི་སྐོར་ཐུགས་སྣང་ཡོད་ཀྱི་རེད། འདི་བྱས་ནས་ས་པཎ་གྱིས་རིགས་གཏེར་མཛད་པ་རེད། རིགས་གཏེར་ཚད་མའི་སྐོར་ལ། ད་བོད་རང་གི་མཁས་པ་བྱས་ནས་ཁོང་གིས་ད་ཚད་མའི་གཞུང་སོ་སོ་རང་གཞུང་ཞིག་བརྩམས་བྱས་འདུག་ག་འདི་ད་ག་ནང་བཞིན་གྱི་ཨ་ནི་ཕྱྭ་པ་ཆོས་སེང་ཡབ་སྲས་དེ་ཚོ་ནས་མར་བྱས་ནས་ཚད་མའི་སྐོར་ལ་ཞེ་པོ་ཅིག་དང་དོད་བྱས་ཤག་བོད་ལ། འདི་ཕལ་ཆེར་པཱ་ལིའི་གི་ཆོས་བརྒྱུད་ཚོ་ལ་མེད་པ་ཞེན་མེད་པ་ག་ཚོད་ད་ཞེན་སེ་བྱས། ད་ཐེག་ཆེན་གྱི་ཆོས་བརྒྱུད་ཀྱི་ཕལ་ཆེར་རྒྱ་ནག་ནང་ལ་ཚད་མའི་གཞུང་དེ་ཚོ་གྲས་དེ་དེ་འདྲས་ཀྱི་དང་དོད་ཞེ་པོ་ཅིག་ཕལ་ཆེར་བྱས་མེད་པའི་བཟོ་ཞིག་འདུག་ག་གནང་མེད་པའི་བཟོ་ཞིག་འདུག་ 有深厚研究、有深入的一个研究的。那之后，宗喀巴大师啊，把这些的一个不同的特质，融会贯通之后呢，而建立了格鲁派的。所以，其实藏传的任何一派，如此的追溯下去，它的一个根本的话，我们都可以知道说，是跟那烂陀寺是脱离不了干系的。所以这也是为什么我说到了藏传佛教其实就是那烂陀寺清净传承所留下来的一个佛教系统。所以我要在此强调一次，就是藏传佛教呢，就是那烂陀寺的一个传承。 ཡ། ད་དེ་ནས་ས་དགེ་བཀའ་རྙིང་ཕལ་ཆེར་ཇོ་ནང་དང་བཅས་པ་ཡག་པོ་ཞིག་འདུག་ཟེར་བསམ་བློ་ཡག་པོ་ཞིག་བཏང་ནས་ཕྱིན་པ་ཡིན་ན། དེའི་རིགས་ཚང་མ་ལ་དཔལ་ནཱ་ལེནྡྲ་ནས་བརྒྱུད་པ་གཅིག་གྱུར་རེད་རེད་ལ། ཡག་པོ་ཞིག་དགོངས་པ་བཞེས་ན་དཔལ་མདོ་སྔགས་ཟུང་འབྲེལ་གྱི་དཔལ་གནད་མཐར་ཐུག་འོད་གསལ་ཟེར་འདིའི་སྒང་ད་ག་ཟེར་རེད། ལ་འདིའི་སྒང་ལ་ད་ག་ཟེར་རེད། ཁྲིད་འགྲོ་ཡ་ཅིག་ག་ད་གནད་འགག་བབས་ས་ཚང་མ་གཅིག་པ་རེད་ཤག་ཡག་པོ་ཤེས་པ་ཡིན་ན། ད་ཤེས་ལ་མ་ཤེས་མཁན་ཨེ་ནི་ཞྭ་མོ་ཚོས་གཞི་མི་འདྲ་ཡོད་རེད། ཨེ་ནི་དེ་འདྲ་ཡིན་དུས་ཨེ་ནི་དེ་དགེ་ལུགས་པ་རེད། དེ་རྙིང་མ་རེད། དེ་བཀའ་བརྒྱུད་པ་རེད། དེ་ཇོ་ནང་པ་རེད་ཟེར་བ་ཨེ་ནི་ཡིན་ན་ང་ཚོ་ཕར་ཚུར་ཞིབ་ཞིབ་བཤད་བསྡད། 所以从此我们可以知道说，无论是萨迦派、噶当派、宁玛派或格鲁派，甚至于觉囊派，这些种种的一个藏传佛教的教派呢，去追溯的话，都是来自于那烂陀寺，如同刚刚所说的，最终的一个目的呢，就是显密共修的，或者显密双修的一个目的。那其目的就像刚刚所说的，就是如何使俱生原始之光明转为道用。如果我们仔细了解这每一派的一个殊胜的话，其实最终的目的都是一样的，没有任何的差别。但是如果不了解这个最终的目的，只是粗略表皮的话呢，可能会根据它的帽子的颜色而来说，说，哦，你是花派，你是白色的，你是黄色的，你是红色的，那这样就是这样啊，没什么意义了。 བྱས་ཙང་མི་ཤེས་པ་གཅིག་གིས་ཞེན་ཁོག་གིས་ཕན་པ་ལས་གནོད་བྱས་འདུག་ག། 所以我们要知道说，有时候坚持吼不一定是好事，像是笨蛋的坚持就是坏事了。笨蛋的坚持就是坏事。 ཨེ་ནི་ཆོས་ལུགས་ལ་ཕྱོགས་རིས་བྱས། ཨེ་ནི་གཞན་ལ་མ་ཤེས་ལ་ཡ་ཕར་ཚུར་གཅིག་ཞེ་པོ་ཅིག་བཤད་བསྡད་བྱས་ཡོད་ད་ཆོ་ཁྱོན་ནས་མི་འདུག་ད་ཆོས་ལུགས་ཆོས་ལུགས་ཟེར་ལབ་ནས་ཨེ་ནི་པོ་ལི་ཊི་ཀལ་པར་ཊི་བཟོ་ཆགས་ཡོང་གི་ཡག་པོ་ཁྱོན་ནས་མ་རེད། 那因此，这些愚蠢的人的这种坚持，其实变成一种某种的偏执去了，执着去了，会产生教派之间的一个冲突或矛盾呢。这个跟那个政治的那种什么选举之类的有什么差别？ ཁ་སང་ང་ལ་དྭགས་ལ་ཡི་གེ་ཕྱིན་པ་རེད། ཕི་ཕིང་གསལ་པོ་ཞིག་ལབ་ཡིན་དེ་ཁྱོན་ནས་ཡག་པོ་མི་འདུག་ག་ཟེར། ད་དེ་ང་ཚོའི་ཆོས་དང་ཁོ་ཚོའི་ཆོས་བརྒྱུད་ཟེར་ན་ད་ཆོག་ག་ཡ་དེ། ད་སྟོན་པ་བཅོམ་ལྡན་འདས་གཅིག་པུ་ཁོ་རང་བསམ་བློ་བཏང་ན་ཡག་ཤོས་རེད་མ་གཏོགས་ད་དེ་ཞེ་པོ་ཅིག་བཤད་རེས་དང་ཆོ་ཁྱོན་མི་འདུག་ཕྱོགས་ཞེན་བྱས་ནས། སེག་ཊེ་རི་ཡན་སེག་ཊེ་རི་ཡན་ཁྱོན་ནས་ཡག་པོ་མི་འདུག། 所以我上一次去拉达的时候呢，我也这么批评的说到了，我们会说到了，哦，这是我的法，我们的法，那是你们的法，干嘛要这样去分呢？这样分有什么意义呢？这样去划分没有任何的意义嘛。我们干脆还不如回到最始的原点，那就是我们都是释迦牟尼佛的弟子，这样不是很好吗？ ཁ་སང་ང་བོད་པ་བོད་པའི་ནང་ལ་དགེ་བཤེས་རེད། དེ་ག་སོག་རེད། བླ་མ་ཅིག་ཁོ་རང་རྫོགས་ཆེན་པ་རེད། རྙིང་མའི་བླ་མ་ཅིག་དགེ་ལུགས་གཞུང་སྦྱངས་ཡོད་རེད། ཁོང་སྐད་ཆ་བྱུང་ནས་ཁོང་དུ་ལུང་པ་དེ་འདྲ་ལ་ད་ད་དུང་འགྲོ་བསྡད་ཀྱི་ཡོད་པ་འདྲ། ད་དེ་རིང་ཁ་སང་ཨ་ནི་ནང་པ་ཚོ་བོད་ཀྱི་ད་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཐུག་དུས་ཙང་ནས་ཁྱོད་རང་བཀའ་བརྒྱུད་པ་ཡིན་པས། ཁྱོད་རང་རྙིང་མ་ཡིན་པས། ཁྱོད་རང་ས་སྐྱ་ཡིན་པས་ཟེར་སྐད་ཆ་དྲི་མཁན་ཆགས་བསྡད་ཤག་སྔ་མོ་དེ་འདྲ་དྲི་མཁན་ཡོད་མ་རེད། དེ་འདྲ་ཟེར་གྱི་འདུག། 那我那时候呢，遇到了一位，就是长者，他本身是宁玛派的一位长者，他跟我反映，他是修大圆满的，这个教授，但是他跟我反映说，奇怪，最近哈，我们遇到了藏传佛教的佛教徒，第一个反应是说，你是什么教派的？你是噶举派的？你是萨迦派的？你是格鲁派的？还是什么派系的？以前不会有这种的反应呢，但是突然间怎么会这样子呢？ ཁ་སང་གི་ལ་དྭགས་ལ་ཡ་ས་ཆ་གཅིག་ལ་ང་ཁྱུག་ཙམ་ལྟ་སྐོར་བྱས་བྱས་ཆོས་བཤད་བྱས་པ་རེད། དེ་མིན་ཐུབ་དབང་སྐུ་ཐང་མི་འདུག་ཨ་ནི་ལ་དྭགས་ཁོ་རང་ཚོ་དགོན་པའི་ཆོས་བརྒྱུད་ཀྱི་བླ་མ་དེ་མ་གཏོགས་ཐུབ་དབང་སྐུ་ཐང་མི་འདུག་ངས་ཁོང་ལ་ཡ་སྐད་ཆ་འདི་གྲ་སྒྲིག་བྱེད་མཁན་གྲྭ་པ་ཞིག་འདུག་ལ་དྭགས་གྲྭ་པ་ཅིག་ད་ངས་འདི་བཅོམ་ལྡན་འདས་ཀྱི་ཆོས་བཤད་དགོས་ད། བཅོམ་ལྡན་འདས་ཀྱི་སྐུ་ཐང་ཅིག་ད་དགོས་རེད། འདི་ལ་བཅོམ་ལྡན་འདས་གལ་ཆེན་པོ་ཙང་མེད་པ་བྱས་སོ་སོའི་ཆོས་བརྒྱུད་ཀྱི་བླ་མ་འདི་ཞེ་པོ་རྩ་ཆེན་པོ་བརྩི་གི་འདུག། 那而且呢，我去一个拉达的一个地方跟他们传授教法的时候，在当地的那个寺院啊，就是我讲我传授教法的那个寺院里面，没有世尊的佛像啊，没有释迦牟尼佛的佛像，那只有他们就是传承上师的这个，我要叫佛像呢，还是叫什么像？我现在都不会讲，法像而已。只有那个他们的传承上师的这个塑像或者是法像而已。后来我就说，我要讲的法是释迦牟尼佛传授的教法。那既然是如此的话，希望有一尊释迦牟尼佛的佛像。 ཡ་ཡ་ད། བྱས་ཙང་ཁྱེད་ཆོས་ལུགས་གང་ཡིན་པ་ཟེར་ན་ང་ནང་པ་ཡིན། ཨ་ནི་དེ་ལས་ཉམས་སད་དགོས་ན་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ནང་པ་ཅིག་ཡིན། ད་འདི་ལབ་ན་ཡག་ཤོས་རེད། ནང་པའི་ཆོས་ག་རེ་ཟེར་གྱི་འདུག་ན། སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་འབྱུང་རེད། ལྟ་བ་རྟེན་འབྱུང་ག་རེ་ཟེར་གྱི་འདུག་ན། ཨ་ནི་ཡག་པོ་ཤེས་ན་འགྲེལ་བཤད་ཡག་པོ་ཤེས། ཡག་པོ་རང་ཤེས་ཀྱི་མི་འདུག་ན་ཨོ་ད་འདི་ཡ་མཚར་པོ་ཅིག་ཡོད་རེད་ལབ་ཤག་ཤོད་ཨ་ནི་ད་རེད། 所以呢，如果有人问到你们说你们的宗教信仰是什么，你们可以大声说我是佛教徒。那你是哪一派的佛教徒呢？你就说我是那烂陀寺派的。那如果有人问说你的佛教信仰到底是什么呢？你就说这个是缘起见，还有不害行。那如果有人问说什么叫做缘起见呢？懂的话就仔细说，不懂的话就说这个是很特殊的。 ཨོ་ཡ། ད་དེ་ནས་དེ་ཡིན་ད། ད་དེ་རིང་ཇོ་བོ་རྗེ། ཇོ་བོ་རྗེ་ད་དུས་རབས་ག་ཚོད་རེད། དུས་རབས་10པ་11། དུས་རབས་10པ་ཟེར་བས་11ཟེར་བས། ད་གིན་ཞུ་ཡ་དེ་རེད། ཉམས་ཆག་ཆེན་པོ་ཞེ་པོ་བྱུང་ཚར་ནས་ད་བོད་སིལ་བུ་ཆགས་ཚར་རེད། ཆོས་རྒྱལ་གྱི་གདུང་རྒྱུད་གཅིག་ཨ་ནི་དེ་མངའ་རིས་ཕྱོགས་ལ་ཡོད་པ་བྱས། ཐུར་གླིང་ལ་ཡ་ཡོད་པ་བྱས། ད་དེ་ཨ་ནི་ཅིག་སྔར་གྱི་ཆོས་རྒྱལ་ཚོས་རྒྱ་གར་ནས་ཨ་ནི་མཁན་ཆེན་ཞི་བ་འཚོ་ལ་སོགས་པ་གདན་ཞུ་གནང་བྱས་རེད། ཨ་ནི་ཁོ་རང་གིས་ད་ག་ཚོད་ཐུབ་ཐུབ་ཀྱི་འབད་བརྩོན་གནང་ནས་ཨ་ནི་རྒྱ་གར་ནས་ད་ཇོ་བོ་རྗེ་གདན་ཞུ་གནང་ཡིན་པ་རེད། 那这一本论的著作者阿底峡尊者，他的一个日期来讲的话是11世纪啊，时候的一位尊者。那如同我刚刚所说的，就是西藏后来政局分裂之后，藏王的一个血脉流到了这个阿里的那一区域嘛，突利的那一个区域。那于是呢，有一位就是阿里的这个藏王啊，那他到了印度去邀请阿底峡尊者。 བྱས་ནས་ད་དེ། ད་ཇོ་བོ་རྗེ་གི་གསུང་བོད་ལ་ཕེབས་ནས་ཅིག་ཐུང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 ་དེ་འདྲ་མཛད་བཞག་པ་དེ་འདྲའི་གོ་རོགས་འདུག་ག། ད་དེའི་ནང་གི་ད་ཅིག་གཙོ་ཆེ་ཤོས་ཅིག་ད་འདི་ཆགས་བསྡད་ཡོད་རེད། ད་འདི་བསྐུལ་བ་པོ་དེ་ད་བོད་ཀྱི་ད་སྐབས་དེའི་མངའ་རིས་ཆོས་རྒྱལ་ཆགས། མངའ་རིས་ཆོས་རྒྱལ་གྱིས་ད་བསྐུལ་བ་གནང་། འདི་བྱས་ནས་ཨེ་ནོ་ད་གཞུང་འདི་ད་ཐེག་པ་ཆེ་ཆུང་སྔགས་དང་བཅས་པ་པའི་ཆ་ཚང་བ་ཅིག་ད་བསྡུས་ནས་གསུངས་བཞག་པ་ཞིག་ཆགས་འདུག། 阿底峡尊者呢，有传授许多的这些教授，就是我们可以算是零散的教授吧。那这个呢，算是零散教授里面的一部分，但是是最重要的一部分。为什么呢？因为这里面的内涵，含摄了大小乘、显密共所有的这个教法的一个精髓。那这是由阿里藏王邀请，迎请的一个情况下呢，而去著作的。 མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་ནས་བོད་ཀྱི་ཆེད་དུ་དམིགས་བསལ་ཡང་གཞུང་མཛད་བཞག་པ་གལ་ཅིག་དེ་སྐད་ཕལ་ཆེར་མི་འདུག་ག་ཡོད། ཕལ་ཆེར་མི་འདུག། ད་སློབ་དཔོན་ཀ་མ་ལ་ཤཱི་ལ། ཀ་མ་ལ་ཤཱི་ལ་བོད་ལ་ཕེབས་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་ད་བོད་ཀྱི་བསྟན་པའི་དོན་དག་ལ་ཡ་ཨ་ནི་ད་ག་ད་ཕལ་ཆེར་འདིར་བཞག། སྐབས་དེ་ཅིག་ད་ཧྭ་ཤང་ནང་ལ་ཡ་ཨ་ནི་བསམ་གཏན་པ་ཟེར་ཡ་དེ་ནང་ལ་ཨ་ནི་མཁན་ཆེན་ཞི་བ་འཚོ་རང་ཉིད་བཞུགས་པའི་ཁ་ཐུག་ནས་ཨ་ནི་བསམ་ཡས་གླིང་བཞི་གླིང་ཕྲན་ཟེར་བྱས་ནས་དེ་ཅིག་ད་ང་ཚོ་དེ་རིང་ཁ་སང་སྐད་ཆ་དེ་མ་སོང་ནས་ཌི་པཱར་ཊི་མེན་ཊི་སོ་སོ་སོ་འདུག་ག། བྱས་ཙང་བསྟན་བཅོས་བསྒྱུར་མཁན་གྱི་ཌི་པཱར་ཊི་མེན་ཊི་གཅིག་བདུད་འདུལ་སྔགས་པ་གླིང་ཟེར་ནས་སྔགས་པ་གྲྭ་ཚང་རུ་གཅིག་ད་དེ་གོས་དཀར་ལྕང་ལོའི་སྡེ་ཟེར་དེ་རེད། ད་དེ་ནས་རབ་བྱུང་ངུར་སྨྲིག་གི་སྡེ་ཟེར་ད་དེ་གཅིག་ཨེ་ནི་དགེ་ཚུལ་སློང་གི་ད་དེ་གཅིག་བྱས། ཨེ་ནི་སྒྲ་སྒྱུར་ལོ་པཎ་གླིང་དཔེ་ཆ་བསྒྱུར་ཡག་བྱས། བྱས་ནས་དེ་དུས་ད་མི་གཡོ་བསམ་གཏན་གླིང་ཟེར་ཅིག་རྒྱ་ཡི་ཧྭ་ཤང་བསམ་གཏན་པ་དེ་ཚོ་གྲས་ཀྱི་རྩེ་གཅིག་ཏུ་སྒོམ་བརྒྱབ་སྡོད་ཡག་ཅིག་གི་བསམ་གཏན་གླིང་བྱས་ནས་ད་འདི་ཡི་དེ་མཁན་ཆེན་ཞི་བ་འཚོ་རང་ཉིད་བཞུགས་པའི་ཁ་ཐུག་ནས་ཡོད་པ་བྱས། བྱས་ད་འདི་ཡི་དེ་ཁོ་ར་ཅིག་ཕྱོགས་སུ་མ་ལྷུང་བ་ཅིག་གི་ཡོད་ས་རེད། བསམ་གཏན་གཙོ་བོ་བྱས་སྒོམ་བརྒྱབ་ཡིན་ནའི་ཕྱོགས་སུ་མ་ལྷུང་བ་ཅིག་ད་འདི་ནས་འདིའི་གཞུག་གུ་ག་ལེ་ག་ལེ་ལ་ཡ་འདིའི་གྲས་ནས་ཁ་ཤས་ཀྱིས་ཨེ་ནི་ཅིག་བསམ་གཏན་སྒོམ་པ་གཅིག་པུས་ཆོག་གི་རེད། ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་དགོས་པ་ཡོད་མ་རེད་ཟེར་ན་འདི་འདྲའི་གི་ད་ཕྱོགས་སུ་ལྷུང་བསྡད་པ་ཅིག་ད་རང་ལྟ་མཆོག་འཛིན་བཟོ་ཅིག་རེད་ད། འདི་འདྲའི་གི་ད་སྐྱོན་ཆ་ལྷག་བསྡད་པ་ཅིག་ལོ་གཅིག་ཅིག་ང་དེ་འཇར་པན་ལ་ཡོད་པའི་ཁ་ཐུག་ལ་ཡ། སློབ་གྲྭ་ཕྲུ་གུ་དེ་འདྲ་ཐུག་ནས་དྲི་བ་དྲིས་ལན་བྱེད་དུས་སློབ་གྲྭ་ཕྲུ་གུ་ཅིག་འདི་ཟ། ཨ་ནི་ཁོ་རང་དགེ་རྒན་གྱིས་ཨ་ནི་སེམས་རྩེ་གཅིག་པ་སྒོམ་བསྡད་ཡ་འདི་གཅིག་པོ་གིས་སངས་རྒྱས་ཀྱི་རེད། གཞན་དག་ཁྱོན་ནས་ཨ་ནི་དཔེ་ཆ་ལྟ་ཡ་ཞིག་ད་དགོས་མ་རེད་ཟེར་གྱི་འདུག་དེ་འདྲ་རེད་པས་ཟ། ཨ་ནི་ངས་འདི་ད་འདི་རང་མ་རེད་ཟེར་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར་ལབ་ཡིན། བྱས་ཙང་འོ་བསམ་གཏན་པ་ཟེར་ནས་ད་དེ་འདྲའི་བས་མཐར་ལྷུང་བསྡད་པ་ཞིག་ད། བསམ་གཏན་གལ་ཆེན་པོ་རེད་པ་ད། རེད་དེ་དེ་གཅིག་པུ་མ་གཏོགས་ཨ་ནི་དགོས་ཡ་མེད་བསྡད་པའི་བཟོ་ཅིག་དེ་འདྲའི་གི་ད་མཐོང་ཚུལ་རུ་ཅིག་ད། དེ་འདྲའི་གི་མཐོང་ཚུལ་ཡོད་དེ་ངས་དེ་འདྲའི་ཅིག་བྱུང་ནས་ད་འདི་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལས་རྩོད་པ་རྩོད་བྱས། འོ་ད་དེའི་ཁ་ཐུག་དེ་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་སློབ་དཔོན་ཀ་མ་ལ་ཤཱི་ལ་ཡ་བསྟན་བཅོས་རྩོམ་རོགས་ཞེས་གསུངས་ནས་སྒོམ་རིམ་དང་པོ་སྒོམ་རིམ་བར་པ་སྒོམ་རིམ་ཐ་མ་དེ་ཆོས་རྒྱལ་གྱིས་བསྐུལ་མ་གནང་ནས་མཛད་འདུག་ག་ད་འདི་གཞུང་རྒྱ་ཆེན་པོ་ཞིག་རེད་འདུག་ག་གཞུང་བས་གཞི་ཡི་གནས་ཚུལ་ལམ་གྱི་གནས་ཚུལ་འབྲས་བུའི་གནས་ཚུལ་ཆ་ཚང་བ་ཅིག་གཙོ་བོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གལ་ཆེན་པོ་ཡིན་པ་ཞིག་གསུངས་བཞག་ཡོད་རེད་འདུག་ག 至于寂护论师来到西藏之后，没有藏王去邀请寂护论师写什么，好像没有。但是莲花戒大师就有了。那大概说一下的话，就是寂护论师哈，当时候盖了桑耶寺嘛。那在桑耶寺的时候呢，它有不同的一个学区啊，就像我们现在的那种 department，就是不同的一个学系之类的，所以它有分白衣居士周，或出家人的这个什么什么周啊，或者是翻译这些大译师啊，它有它的一个区域或者什么翻译周。那时候呢，它一个周叫做不动静虑周。那这个呢，就是当时候有很多的中国来自汉地的出家人，很多我不敢说，法王没有说，我刚刚不小心说出很多，就是有来自中国的出家人，为了他们而设立了一个不动静虑周。所以当时候在寂护论师在世的时候，既然有了不动静虑周的话，这一点我们也可以去，这一点也反射了，就是说，在寂护论师当时候的这个不动静虑周的中国出家人们，他们的见解上是没有问题的，应该是可以这么解读吧。但是后来，因为过分的注重于静虑，静虑是禅定嘛，认为说禅定是唯一成就之因了。禅定很重要，但是光禅定不会成就啊。但是如果有人把它解读为说禅定是唯一成就之因的话，就会产生矛盾啊。于是，因为有这方面的一个见解，慢慢慢慢逐渐产生，越来越明显的缘故，于是寂护论师的弟子心子莲花戒大师来到了藏地，跟当时候的这个不动静虑周的禅师进行了一次辩论，我们称为叫支那和尚与莲花戒大师之间的一个辩论。那自从那一次辩论之后，藏王 Trisong Detsen 呢就邀请就迎请莲花戒大师写下了修次三篇，修次初篇、修次中篇、修次后篇，修次三篇是这样形成的。所以这是藏王邀请或迎请的一个情况下写下的一个著作。那这个修次三篇呢是非常不可思议、非常殊胜的一部大论典，因为呢它里面很完整的、很详细的诠释了，在任何根到果的时候呢，我们都必须要以智慧来去判断、来去修行，这样的话才有办法真正累积成佛之因。所以有一次我去日本的时候，前几年我去日本的时候呢，遇到一个小孩子，他跟我说，他的老师教他说，什么都不用做，什么都不用读，你只要坐在那边，打坐就好了，你就会成佛。于是他问我说：“这是真的吗？”我说：“那还不是真的，你必须要透过智慧才有办法成佛。” བྱས་ཙང་གི་འདུག་ལ་སོགས་རེད། འདུག་བལྟས་པ་ཡིན་ན་ད། འདུག་བལྟས་པ་ཡིན་ན། སྒོམ་རིམ་ཐོག་མཐའ་བར་གསུམ་མཛད་དུས་ཙ་ནས་ཕ་གི་དབྱིན་ཇི་སྐད་ཆ་མ་སོང་ནས་ཅེ་ལེན་ཇི། ཅེ་ལེན་ཇི་ཅིག་ཡོད་བྱས། ད་ག་ད་དེ་ཡ་གཅིག་ཕ་གི་ག་སོགས་རེད། ད་ཅིག་རྩོད་ད་ཅིག་དགག་པ་རྒྱབ་དགོས་ཡ་ཅིག་ཡོད་བྱས་ནི། དེ་འདྲའི་ཅིག་མི་ཡིན་དུས་ཙ་ནས་རྩོམ་སྟངས་དེ་ཡང་དེ་འདྲའི་ཅེ་ལེན་ཇི་ཡོད་བྱས་ནས་བརྩམས་བཞག་པའི་རྣམ་པ་དེ་གསལ་པོ་འདུག་རྒྱ་གར་མཁས་པའི་གཞུང་མང་པོ་ཅིག་རྒྱ་གར་ནང་ལོགས་ལ་ད་གྲུབ་མཐའ་མང་པོ་བཞག་ཡོད་རེད་པ། ད་གྲུབ་མཐའ་མང་པོ་དེའི་རིགས་དཀྱིལ་ལ་ཡ་ད་ནང་པའི་བསྟན་བཅོས་བརྩམས་ཡོང་དུས་ཙ་ནས་ཁོ་ཅེ་ལེན་ཇི་ཡོད་པ་བྱས་བྱས་ད་དེའི་ནང་ལ་བརྩམས་ཡོང་གི་ཡོད་རེད་པ། ཏོག་ཙམ་ཁྱད་པར་འདུག་ད་བོད་གངས་ཅན་གྱི་ལྗོངས་ལ་ཡ་གངས་ཅན་མཁས་པ་ཚོས་རང་གཞུང་བྱས་ནས་སོ་སོ་རང་དགར་བརྩམས་བཞག་པའི་གཞུང་འདི་དེ་མང་ཆེ་དེ་བོད་འབངས་ཀྱི་དོན་དག་ལ་དམིགས། བོད་པ་ཚོའི་ཆེད་དུ་དམིགས་བཞག་པ་རེད། བོད་པའི་ནང་དེ་འདྲ་ཅེ་ལེན་ཇི་བྱེད་མཁན་གྱི་མི་འདུག་བ། སངས་རྒྱས་པའི་ཆོས་ལ་ཅེ་ལེན་ཇི་བྱེད་མཁན་མི་འདུག་བ། ད་དུས་དེ་འདྲ་ཡིན་དུས་ད་ལམ་སྒྲོན་ཁ་ཐུག་ལ་ཡ་ནང་པ་གཞི་བཞག་གི་ཐོག་ནས་དྲི་བ་དེ་འདྲའི་དོགས་གཅོད་དྲི་བ་དེ་འདྲ་ཁ་ཤས་བྱུང་བ་རེད་མ་གཏོགས་གཞན་ཅེ་ལེན་ཇི་མི་འདུག་བ། ས་དེ་འདྲ་ཡིན་དུས་འདི་གཉིས་བརྩམས་སྟངས་དེ་ཅེ་ལེན་ཇི་ཡོད་པ་ཅིག་གི་ཐོག་ནས་བརྩམས་བཞག་པ་དེ་གཅིག་བྱས། ཅེ་ལེན་ཇི་མེད་པ་བྱས་ནས་བརྩམས་བཞག་པ་དེ་ཏོག་ཙམ་མི་འདྲ་ཡོད་བཟོ་ཞིག་འདུག 而且，仔细阅读这一部论点的时候，而且我们通常在阅读论点的时候，我们会发现到一个现象哈，就是说，当莲花戒大师在写修次三篇的时候，为了要挑战，以英文来讲的话，challenge嘛，为了要挑战支那和尚的一个见解嘛，为了要竞争或挑战嘛，或者是反驳，所以他那时候的一种著作的一个写作方式，确实有点不同。印度的大师们，因为在印度当时候各种各样的见解都有，所以这些印度的大师们在写作的时候呢，有一些的这个著作呢，是为了挑战他人，或者是反驳他人立场的一个目的而来去做这个写作的，有一点类似这方面的一种写作方式，这是修次三篇的一个写作方式。可是不同的是，像西藏的这些大师们，或者雪域的大师们，他们在做写作的时候，因为在藏地里面大家都是佛教徒，没有人去挑战佛教啊，所以这个的写作方式跟上述所说的想要反驳他人立场、反驳他宗的一种，或者挑战他宗的一种写作方式，确实有点不同。那阿底峡尊者在写《菩提道趣论》的时候，是有谈到说，一些某种的疑惑，但是这个跟挑战或我刚刚所说的反驳他人的立场又有点不太一样。 ད་དེ་རིང་ཁ་སང་ང་ཚོ་སངས་རྒྱས་པའི་ཆོས་ཅིག་འགྲེལ་བཤད་རྒྱག་ཡ་དང་དེ་བྱེད་དུས་ཙ་ནས་ཅེ་ལེན་ཇི་ཡོད་པ་ཞིག་བྱས་བྱས་ནས་འགྲེལ་བཤད་རྒྱག་ཡ་དེ་གལ་ཆེན་པོ་རེད་ཤག་ད་དེ་འདྲ་ཡིན་དུས་རྒྱ་གར་མཁས་པའི་སྔ་མོ་ཁྲིད་སྟངས་སྦྱོར་བ་དེ་གལ་ཆེན་པོ་ཞིག་རེད་ཤག 所以我觉得现在我们在去学习藏传佛教的时候，不要遗失过去那种就是挑战的这种的一个精神啊，这种还是要的，这种的原则和精神还是要保留的。在这个情况下再去学习的话，我觉得这是很重要的。 ཡ། ད་བྱས་ན། ཐེག་པ་ཆེན་པོའི་ལམ་གྱི་རིམ་པའི་གཞུང་བྱང་ཆུབ་ལམ་གྱི་སྒྲོན་མ་ཞེས་བྱ་བ་བཞུགས་སོ་ཟེར། རྒྱ་གར་སྐད་དུ་བོ་དྷི་པཱ་ད་པྲ་དཱི་པ། བོད་སྐད་དུ་བྱང་ཆུབ་ལམ་གྱི་སྒྲོན་མ། བྱང་ཆུབ་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། བྱས་ནས་ད། བསྟན་བཅོས་ཀྱི་མཚན་དེ་འདོགས་སྟངས་ལ་ཡ་བསྟན་བཅོས་མཛད་པ་པོ་ཁོ་རང་གི་མཚན་བཏགས་བཞག་པ་དཔེར་ན་བུདྡྷ་པཱ་ལི་ཏ། ད་ཡང་ཅིག་གི་བརྗོད་བྱ་ལ་བཏགས་ནས་བརྗོད་བྱ་ལ་བརྟེན་ནས་ད་བཏགས་བཞག་པ། ད་འདི་བརྗོད་བྱ་ལ་བརྟེན་བཏགས་བཞག་པ་འདི་ཡོང་གི་ཡོད་རེད། བྱས་ཙང་འོ་འདུག་སེ་བྱས་ནས། ད་ཕྱིས་སུ་ང་ཚོ་བོད་ཀྱི་ཡང་བསྟན་བཅོས་བརྩམས་བཞག་པ་འདི་འདྲ་མང་པོ་ཅིག་ཡང་ཅིག་སྙན་ངག་གི་ཅིག་རྒྱན་གྱི་བཟོ་འདྲ་བྱས་བྱས་ནས་ཙི་གུ་རུ་ཞུ་ནས་བཏགས་བཞག་པ་ཡོང་བསྡད་ཀྱི་འདུག་བ་ད། འདི་འདྲ་རེད། རྒྱ་གར་གཞུང་འདི་ཚོ་གྲས་ཁོ་རང་ཡང་ན་བརྗོད་བྱ་ཁོ་རང་ཙམ་ཨེ་ནི་བུདྡྷ་པཱ་ལི་ཏ་དཔེ་ཡག་པོ་རེད། ད་བརྗོད་བྱ་ནི་གཞུང་ནི་ཧ་ལས་པ་ཅིག་རེད། རེད་དེ་ག་གེ་དེ་མཚན་ཞིག་ལ་ག་གེ་མི་འདུག་ག་ད་ཁོ་རང་བུདྡྷ་པཱ་ལི་ཏ་ཟེར་ལབ་ཤོག་ཁོ་རང་མ་གཏོགས་ག་གེ་མི་འདུག་ག་རེད་བ། བྱས་ཙང་ག་དེ་འདྲ་རེད་ཤག་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ཆ་བཞག་ན་ད་ཧ་ལས་པའི་ད་བསྟན་བཅོས་ཟབ་པོ་རེད། ཞེས་དེ་ལ་ཡང་རྩ་བ་ཤེས་རབ་ཟེར་ལབ་ཤོག་མ་གཏོགས་དེ་ཟེར་གྱི་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། ད་འདི་བྱང་ཆུབ་ལམ་གྱི་སྒྲོན་མ་ཟེར་དེ་བརྗོད་བྱ་ལ་བརྟེན་ནས་བཏགས་བཞག་དགོས་པ་རེད། ད་བརྗོད་བྱ་འདི་བྱང་ཆུབ་ལམ་གྱི་སྒྲོན་མ། བྱང་ཆུབ་ཟེར་དེ་བོ་དྷི་ ཟེར་དེ་མེད་འགྲོ་ཨ། བོ་དྷི་ཟེར་ནི། ད་འདི་གང་ལྟར་ཨེ་ནི་རྒྱ་གར་གྱི་ལེགས་སྦྱར་གྱི་ཚིག་འདི་གི་བྱང་བ་ལ་འཇུག་ཡ་ཡོད་པ་བྱས། བྱང་བའམ་སྐྱོན་སངས་པ་དྲི་མ་སངས་པ་ལ་འཇུག་ཡ་ཡོད་པ་ཅིག་ཡང་འཕྱུར་བ་པད་མ་རྒྱས་པ་ཅིག་དེ་འདྲས་ཀྱི་རྒྱས་པ་ལ་རྒྱས་པའམ་ཅིག་འཕྱུར་བ་ལ་གོ་ཡ་ཡོད་པ་ཅིག་ད་འདི་བོད་སྐད་ལ་ཚུར་ལོ་ཙཱ་བས་བསྒྱུར་ཡོང་དུས་ཙང་ནས་བྱང་ཆུབ་ཟེར་ཡ་གི་ཚིག་ད་གས་གཉིས་ཀ་ལ་ཚང་བསྡད་པ་དོན་དག་གཉིས་ཀ་ལ་ཚང་བསྡད་པ་ཅིག་འདི་རེད་ཤག་ད་སྐབས་འདིར་བྱང་ཆུབ་ཟེར་ཡ་དེ། སྤྱིར་བྱང་ཆུབ་ལ་ཡ་ད་བྱང་ཆུབ་ཟེར་ཡ་དེ་གང་ལྟར་སྐྱོན། སྐད་ཅིག་སྔ་མ་སྐད་ཅིག་ཕྱི་མའི་དུས་སུ་ག་སོགས་པ་འགག་སོང་བ་དེ་མིན་པ་བྱས། གཉེན་པོ་མ་སྐྱེས་ན་མུ་མཐུད་ནས་བསྡད་བསྡད་ཡ་གཅིག་ལ་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཨེ་ནི་སྤངས། དེ་རེ་ཞིག་རྐྱེན་མ་ཚང་བའི་དབང་གིས་ག་སོགས་སྤངས་པའི་བཟོ་འདྲ་མིན་པ། མེད་པའི་བཟོ་འདྲ་མིན་པ་ཁོ་ར་གཉེན་པོ་སྐྱེས་པའི་སྟོབས་ཀྱིས་སླར་སྐྱེ་མི་རུང་བའི་ཚུལ་དུ་ད་སྤངས་ཤིང་བྱང་བ་དེ་བྱས། ད་ཆུབ་ཟེར་ཡ་དེ་ཇི་ཙམ་གྱིས་སྤང་བྱ་སྤངས་པ་དེའི་ཚོད་ཀྱིས་ཁོ་ར་ཅིག་མཁྱེན་པ་རྒྱས་པ་རུ་ཅིག་ད་ཡོང་གི་རེད་པ། དེ་དང་འབྲེལ་རེ་ཅིག་རྟོགས་པའི་ཡོན་ཏན་ཅིག་ཡོང་གི་རེད་པ། གསང་བ་ད་དེ་འདྲ་ཡིན་དུས་བྱང་ཆུབ། ད་དེ་ལ་ནང་གསེས་ཀྱི་ཨེ་ནི་ཉན་ཐོས་ཀྱི་བྱང་ཆུབ། བསམ་པ་རྒྱ་ཆེ་ཆུང་གི་དབང་གིས་བསམ་པ་རྒྱ་ཆེ་ཆུང་དང་སྤྱོད་པ་རྒྱ་ཆེ་ཆུང་དང་འབྲས་བུ་རྒྱ་ཆེ་ཆུང་གི་དབང་གིས་ཉན་ཐོས་ཀྱི་བྱང་ཆུབ། རང་སངས་རྒྱས་ཀྱི་བྱང་ཆུབ། ཐེག་ཆེན་གྱི་བྱང་ཆུབ་ཟེར་ནས་བྱང་ཆུབ་གསུམ་བཤད། ད་འདི་ད་བྱང་ཆུབ་ཆེན་པོའམ་ད་ཐེག་ཆེན་གྱི་བྱང་ཆུབ་ད་འདི་བཤད་ཀྱི་ཡོད་རེད། ད་ཐེག་ཆེན་གྱི་བྱང་ཆུབ་ཟེར་ལབ་དུས། ཉན་རང་གི་བྱང་ཆུབ་དེ་ཉོན་སྒྲིབ་ཙམ་སྤངས་ཉོན་སྒྲིབ་ཙམ་སྦྱངས་རེད་པ། ད་ཐེག་ཆེན་གྱི་དབང་དུ་བྱས་དུས་སྒྲིབ་པ་གཉིས་ཆ་ལོག་སྦྱངས་རེད་པ། སྒྲིབ་གཉིས་སྦྱངས་ནས་ཡོང་དུས་མདོར་ན་བདེན་གཉིས་ཐ་དད་དུ་འཛིན་པའི་དྲི་མ་ཟད་པར་སྤངས་ནས་ཡོང་དུས་ཨེ་ནི་ཇི་ལྟ་ཇི་སྙེད་ཀྱི་ཤེས་བྱ་ཐམས་ཅད་ཅིག་ཅར་དུ་མཁྱེན་ཐུབ་ཡ་ཅིག་གི་ཆུབ་པ་དེ་ཡོང་བསྡད་ཀྱི་ཡོད་རེད། བྱང་ཆུབ་འདི་བཞག་ནས་དེ་འདྲ་འདྲ་བའི་བྱང་ཆུབ་དེ་དེར་བགྲོད་པའི་ལམ། ལམ་ལ་མ་རྟོགས་པ་དང་ལོག་པར་རྟོག་པ་དང་ཐེ་ཚོམ་གྱི་དྲི་མ་རྣམས་ཕར་སེལ་ཡག་གི་སྒྲོན་མེ་ལྟ་བུ་ཡིན་དུས་ཙང་ནི་བྱང་ཆུབ་ལམ་གྱི་སྒྲོན་མ། 接下来我们看这部论《菩提道炬论》。那梵文呢叫做Bodhipada-pradipam，那藏文呢叫做 Changchub Lamgyi Dronma。于是呢，说到了敬礼曼殊室利童子菩萨。这里这部论的论名呢叫做《菩提道炬论》。通常印度的大师们他们在取论名的时候，或者取书名的时候呢，有一种是依作者的名称来去取名的，像是《佛护论典》的话，因为它的著作者叫佛护论师嘛，所以他的著作叫做《佛护论典》啊。《佛护论典》的内容真的是不可思议，非常的殊胜，真是令为就是惊叹，可以这么说。但是那个书名，因为它叫佛护嘛，所以《佛护论典》就这么简单。同样的，龙树菩萨的中论，根本中论非常的不可思议，内容非常的深奥，但是它的名称书名非常简单，也就是中论或者是根本中论，就这么简单而已。这是依据它的所诠内容来去做取名的，来去取这一个书名的。所以通常大概有这些状况了，因为作者的名称来去取书名，或者说因为它的一个内容，它要表达的一个内容来去取书名的。但是后来西藏人，有时候我们会多加一些点缀啦什么之类的，会把书名弄得很长。但是印度人好像就比较节俭一点呢，在这方面没有那么复杂。那《菩提道炬论》，菩提两个字呢，其实来自梵文。 ཨ་མདོ་བླ་མ་གཅིག་ཨ་མདོ་བླ་མ་གཅིག་གིས་འདི་བཤད་པ་རེད། ཁོང་གིས། ཁོ་ཁ་ཐུག་ཞེ་པོ་ཅིག་རེད། ཁ་ཐུག་ཞེ་པོ་ཅིག་ཨ་ནི་ད་དབུས་གཙང་གི་བླ་མ་ད་བོད་ཀྱི་བླ་མ། བོད་ཀྱི་བླ་མ་ད་བོད་ཀྱི་བླ་མ་བླ་མ་སྔ་མ་དེ་ཚོ་གྲས་དེ། སྔར་གྱི་བླ་མ་དེ་ཚོ་གྲས་མཚན་ཐུང་ཐུང་ཡོན་ཏན་རིང་པོ། དེང་སང་གི་བླ་མ་ཚོ་མཚན་རིང་པོ་ཡོན་ཏན་ཐུང་ཐུང་། 因为来自安多的喇嘛哈，他也是非常的直率了，有什么话就直讲的人呢。他就说，以前呢，这些西藏的这些喇嘛们呢，他们的名称很短，可是他们功德很长。但是现在的喇嘛们呢，名称很长，功德很短。 བྱས་ཙང་དཔེ་ཆ་བརྗོད་བྱ་ཞེ་དྲག་ཟབ་པོ་གང་མེད་ན་ཡང་མིང་རྫིག་པོ་ཞེ་པོ་ཅིག་བཏགས་བྱས། 所以無論它的內容是不是真的有內容的，它的書名一定會取得很好聽的。 ད་དེ་ཡང་འདི་བྱང་ཆུབ་ཟེར་ཙ་ནས་འདི་ལབ་ཆོག་གི་རེད་འདུག་ག། ང་རང་ཚོ་ཞོགས་ཀས་སྨོན་ལམ་རྒྱག་ཡག་གི། དུག་གསུམ་ཉོན་མོངས་སེལ་བར་ཤོག་ཟེར་དེ་བྱང་དེ་བྱས། སོང་། དུག་གསུམ་ཉོན་མོངས་སེལ་བར་ཤོག་ཟེར་ཡག་གི་སྨོན་ལམ་དེ་འགྲུབ་པའི་གནས་སྐབས་དེ་བྱང་དེ་བྱས། རེད་བ། ཨེ་ནི། ཤེས་རབ་སྣང་བ་འབར་ཤོག་ཟེར་དེ་ཤེས་རབ་སྣང་བ་ཡོངས་སུ་རྫོགས་ཡོང་དུས་ཙ་ནས་ཆུབ་དེ་བྱས། རེད་བ། ཨོ་དེ་འདྲ་ཅིག་རེད་ཤག། ད་དེ་འདྲའི་གི་ད་གང་ལྟར་ག་སོགས་རེད། ཤེས་བྱའི་སྟོང་ཉིད་རྟོགས་པའི་ལྟ་བ་གཅིག་ཉིད། ཤེས་སྒྲིབ་ཀྱི་གཉེན་པོ་ཡིས་འདི་བྱེད་ཀྱི་ཡོད་རེད། ག་ས་ཆོས་སྐུ་དེ་ཉོན་སྒྲིབ་ཀྱི་གཉེན་པོ་ཡིས་འདི་བྱེད་ཀྱི་ཡོད་རེད། རེད་དེ་ཡིན་ནའི་སྟོང་ཉིད་ལྟ་བ་གཅིག་ཉིད་ཤེས་སྒྲིབ་ཀྱི་གཉེན་པོར་འགྱུར་ཡག་དེ། ག་ས་ཆོས་སྐུ་དེ། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པར་བྱས་ནས། ཨེ་ནི་ཤེས་སྒྲིབ་སྤོང་བའི་ཆེད་དུ་སྟོང་ཉིད་སྒོམ་ཡོང་དུས་ཙ་ནས། སྟོང་ཉིད་སྒོམ་པའི་དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་སྟོང་ཉིད་སྒོམ་ཡོང་གི་ཡོད་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙ་ནས་རྒྱལ་སྲས་སྤྱོད་ལ་འཇུག་པར་ཤོག་ཟེར་ཏེ་དེ། སྟོང་ཉིད་རྟོགས་པའི་ལྟ་བ་ཤེས་སྒྲིབ་ཀྱི་གཉེན་པོར་འགྱུར་ཡག་ལ་རྒྱལ་སྲས་ཀྱི་སྤྱོད་པ་དེ་དགོས་ཀྱི་འདུག། 那在此呢，菩提兩個字是梵文，就是菩提的意思。那，就是，菩字呢，以梵文來講的話，有一種去除或者是淨除的意思。那以藏文來講的話，強呢，就是也是淨除或是掃除的意思嘛。那諦字呢，就以梵文來講的話，就是證悟，或者是像花開的感覺，或者是增上增長的意思。那剛好就是後面我們中文翻的話就是提字嘛。那以藏文來講的話就是ཆུབ字嘛。那ཆུབ字的意思呢，就是說增上增長。在此，菩提這兩個字所要表達的內容呢，是說到了淨除了某種的障礙，因為如此的淨除，所以使得某種的功德增長，是這樣的意思了。那所謂的淨除障礙呢，並不是說，像無常一樣讓它自然的爛掉，或者是自然的腐化掉，或自然的消失，不是這一回事哦。那第一剎那時候的事物，在第二剎那的時候會消失，不是這一種的消失法，不是這一種的淨除法，而是說，透過了對治力的生起，只要有對治力的能力在，對治力的力量在，它要對治的那個東西永遠不會再產生，這個才叫真正的淨除對治啊。所以，在此，強調就是，菩提這兩個字呢，就是說，透過對治力的產生，只要在對治力的力量還在的情況下，它要對除的或者對治的或者去除的這個障礙永遠不會再產生，因此智慧才能夠增長，哦，才能夠了解一切啊，這個叫做菩提所要表達的一個內涵呢。菩提可以分三者：聲聞的菩提、獨覺的菩提，還有菩薩大乘的這個菩提。哦，可以分三者。那在此的菩提呢，指的是大乘的一個菩提了。聲聞、獨覺和大乘的菩提的不同點是，聲聞和獨覺的菩提呢，它要斷除的這個對象呢，是煩惱障而已。但是大菩提或者是菩薩乘的這個菩提呢，要斷除的對象不只是煩惱障以外，還有所知障，這兩者必須要斷除，才能夠成為大菩提，或聲聞乘、大乘的菩提。所以在此，《菩提道炬論》的菩提指的是大菩提哦。這個呢，又有點類似我們，菩提這兩個字呢，有點類似我們今天早上念的這個偈頌文，可以以這個偈頌文來做解釋吧。我們在講願消三障諸煩惱的時候呢，其實指的就是強，哦，菩的意思，菩提的這個菩的意思，或者是藏文來講的話，強求的強的這個意思哈。願得智慧真明了，指的就是菩提的提字啊。那以藏文來講的話，強求的ཆུབ字。所以第一個字，菩提的第一個字呢是願消三障諸煩惱嘛。菩提的第二個提字呢是願得智慧真明了，也可以這麼做解釋。那至於，我們要用什麼樣的智慧來去斷除這些種種的煩惱障和所知障呢？唯一的智慧就是空性的智慧，也就是說，透過了現證空性的智慧去斷除煩惱障和所知障的。所以智慧都是一樣的，但是它差別在於哪裡呢？空性的智慧在沒有菩提心輔助的情況下，它只能夠斷除煩惱障，它沒有辦法，沒有能力去斷除所知障。要斷除所知障的話，必須要有菩提心攝持的這一種空正見，才有辦法斷除所知障的緣故。所以四事常行菩薩道就很重要了。所以透過四事常行菩薩道呢，生起菩提心，以菩提心攝持的情況下，生起空正见，以空正见断除了烦恼障和所知障，形成了菩，那由此而增长了一切的智慧，而形成了提，而形成了大菩提。 བྱས་ཙང་ཀ་དཔེར་ན་ཕྱི་ནང་གི་བར་ཆད་མ་ལུས་སེལ་བར་ཤོག་ཟེར་དེ་བར་ཆད་དེ་ཕྱི་ལོགས་ཀྱི་བར་ཆད་ཅིག་འོ་སྐད་ཆ་མ་རེད་པ། ནང་གི་མ་རྟོགས་པ་དང་ལོག་པར་རྟོག་པ་དང་ཐེ་ཚོམ་གྱི་བསམ་པ་དེ་ཚོ་བྲལ་ཏེ་བར་ཆད་བཞག་ཆོག་གི་རེད་པ། བྱས་ཙང་ཀ་བར་ཆད་མཐའ་དག་སེལ་ཡག་གི་ག་ཚ་ད་ཕྱིན་ཅི་མ་ལོག་པའི་ག་ཚོད་རེད། མ་རྟོགས་པ་དང་ལོག་པར་རྟོག་པའི་དྲི་མ་མཐའ་དག་བསལ་ནས་ཡང་དག་པའི་ལམ་ཨ་ནི་ངོ་བོ་མ་ནོར་བ། ཨ་ནི་གྲངས་མ་ཆད་པ། ཨ་ནི་གོ་རིམ་མ་ནོར་བ། དེ་འདྲ་ཅིག་གི་ད་ངེས་པ་རྙེད་ཡག་གི་ད་ལྟ་ག་སོགས་རུ་བོད་ཀྱི་གསལ་བཤད་ཅིག་དེ་འདྲ་ཡིན་དུས་མ་རྟོགས་པ་དང་ལོག་པར་རྟོག་པའི་མུན་པའི་ད་མུན་པ་སེལ་ཡག་གི་སྒྲོན་མེ་ལྟ་བུ་ཟེར་ཏེ་ད་ལྟ་འགྲོ་གི་འདུག་ 那普愿罪障悉消除，要去除的障碍呢，并不是只有外在的障碍，真正的障碍是什么呢？是我们对于实际状况的不了解，或者是错误的、颠倒的了解了，这些才是真正的障碍嘛。这些像是黑暗一样，所以透过了菩提道炬论，去除了对于实际状况的不了解，或者是颠倒了解的黑暗，来去净除一切的罪障，普愿罪障悉消除。所以在这一个点上呢，有什么样的障碍呢？像我们对于要修的这个道的一个性质的不了解，或对于要修的道的一个数目的不了解，或者是对于修的道的一个次第的不了解，这些呢都是属于一种不了解或颠倒了解的一个内涵。这是属于在此由道炬论那个炬字啊，炬火的这个炬字呢，要去驱除黑暗的内涵。 ད་འཇམ་དཔལ་གཞོན་ནུ་གྱུར་པ་ལ་ཕྱག་འཚལ་ལོ་ཟེར་ད་དེ་ཐོག་མར་ཡིན་ནི་ཆོས་རྒྱལ་གྱིས་ཕལ་ཆེར་བཀས་བཅད་པ་ཞིག་ཡིན་པ་རེད། སྡེ་སྣོད་གསུམ་དཔེ་ཆ་ཚུར་བསྒྱུར་ཡོང་དུས་སྡེ་སྣོད་ག་རེ་ཁུངས་ཡིན་པ་དེ། ཞིག་མངོན་པའི་སྡེ་སྣོད་ཡིན་པ་ཡིན་ན་མཆོད་བརྗོད་ལ་ཅིག་འགྱུར་ཕྱག་ལ་འཇམ་དབྱངས་བཀོད་ཡག་བཟོ་འདྲ། འདུལ་བའི་སྡེ་སྣོད་ཡིན་ན་ཨེ་ནི་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་ཡག་ཨེ་ནི་མདོ་སྡེའི་སྡེ་སྣོད་ཡིན་ན་ཅིག་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་ཡག་དེ་འདྲ་ལ་ཡག་ཟེར་ཡག་བྱས་ད་དེ་འགྱུར་ཕྱག་ལ་བརྟེན་ནས་གཞུང་འདི་སྡེ་སྣོད་གསུམ་གང་དུ་གཏོགས་པ་དེ་ནང་ཚང་གསལ་པོ་ཤེས་ཐུབ་ཡག་ཅིག་དེ་ཆོས་རྒྱལ་གྱིས་བཀས་བཅད་པ་ཅིག་འགོ་སྟོད་འགོ་སྟོད་དེ་རེད་འདུག་ག། 那下面这个敬礼曼殊室利童子菩萨，这个呢是西藏王为了能够区别这部经从印度翻译的这一部经，为了能够区别它属于三藏的哪一藏，而来去做的一个制定的一套系统。也就是说，如果我们现在翻译的这部经或者翻译的这部论，它是属于律论藏的话，论藏的话呢，是礼敬文殊师利，在这一个时候就礼敬文殊师利了。如果要翻译的这部经或者是论，它是属于经藏的话，那就是礼敬一切诸佛及菩萨。如果要翻译的这部经或者论是有关律的话，是属于律藏的话，那一开始的时候就是礼敬一切遍智。所以这是西藏王当时候就立下的一套规矩了。 ད་དེ་ནས་བསྟན་བཅོས་མཛད་པའི་ཐོག་མར་ཨེ་ནི་མཆོད་བརྗོད་མཛད། ད་དེ་དུས་གསུམ་རྒྱལ་བ་ཐམས་ཅད་དག་དང་དེ་ཡིས་མཆོད། དགེ་འདུན་རྣམས་ལ་གུས་པ་ཆེན་པོས་ཕྱག་བྱས་ཏེ་ཟེར་ནས། ད་མཆོག་གསུམ་ལ་ཨེ་ནི་ག་སོགས་བོད་ཀྱི་བསྟོད་ཕྱག་མཛད་པ་ཡིན་པ་རེད། ད་འདི་སྐབས་ལ་ཡ་ད་ང་ཚོ་བོད་ཀྱི་གཞན་རྒྱུད་ལ་ད་གྲུབ་ཟིན་པའི་ཨེ་ནི་རང་རྒྱུད་ལ་ཡ་ཅིག་སྐྱབས་གནས་དེ་ལྟ་བུ་འགྲུབ་ཡག་གི་རྐྱེན་བྱེད་མཁན་ད་ཕྱིའི་རྐྱེན་རུ་སྣང་མཁན་གྱི་སྐྱབས་གསུམ་དེ་རྒྱུ་སྐྱབས་སུ་བྱས། དེའི་ག་སོགས་ད་འཕྲིན་ལས་ཀྱི་བྱེད་པ་ལ་བརྟེན་ནས་རང་གི་རྒྱུད་ལ་ཡ་ཨེ་ནི་སྐྱབས་གསུམ་མངོན་དུ་གྱུར་ཡག་ཅིག་ད་དེ་རང་གི་ཐོབ་བྱར་གྱུར་པའི་འབྲས་བུའི་སྐྱབས་སུ་བྱས། ད་འདི་དེ་རྒྱུ་སྐྱབས་ལ་ཕྱག་འཚལ་སོགས་ཞུ་བ། ཡང་ན་འབྲས་སྐྱབས་འདི་སྒྲུབ་ཡག་གི་དོན་དག་ལ། འབྲས་སྐྱབས་རང་གི་རྒྱུད་ལ་མངོན་དུ་བྱ་ཡག་གི་དོན་དག་ལ་རྒྱུ་སྐྱབས་དེ་དག་ལ་ཕྱག་འཚལ་ཟེར་ཅིག། 那接下来呢，我们念到了敬礼三世一切佛，及彼正法及僧众。那在此呢，就说到了礼赞文啊。那要礼赞的这个对象呢，要皈依的这个对象呢，通常可以分两者，我们称为叫做因位的皈依境和果位的皈依境两者。那因位的皈依境是什么呢？就像并非自己，但是属于他人的，与自续分离的这个皈依境，就像三宝，这个呢是并非是自己嘛，所以这属于因位的归敬，或者是他续的归敬。自续的归敬，我们称为叫果位的归敬，就是将来自己真的会变成了现在的这个归敬的样子，因为自己将来会成佛嘛，那这个称为叫做果位的归敬了。所以在此乍看之下，应该是礼敬因位的归敬啊，或者是礼敬他续的归敬，或者也可以这么说，为了将来能够自己承办果位的归敬，所以在此先礼赞因位的归敬，也可以这么解释。 རྒྱུད་བླ་མའི་སྐབས་ལ་ཡང་རྡོ་རྗེ་གནས་བདུན་ཟེར་ཡ་དེ་འབྲེལ་ཆགས་པོ་ཞེ་པོ་ཅིག་འདུག་ག་འབྲེལ་པོ་ཞེ་པོ་ཅིག་དེ་ནི་སངས་རྒྱས་ཆོས་དགེ་འདུན། ཁམས་བྱང་ཆུབ་ཡོན་ཏན་ཕྲིན་ལས་རྡོ་རྗེ་གནས་བདུན་ཟེར་རེད། ད་འདི་ག་རེ་ཟེར་བ་རེད་ལབ་པ་ཡིན་ན། ཐོག་མར་སངས་རྒྱས་བྱོན། མཆོག་གི་སྤྲུལ་སྐུ་ད་འདི་གིས་ནི་ཆོས་བསྟན། སངས་རྒྱས་ཆོས། དེའི་ནི་འགོག་ལམ་གྱི་ཆོས་མངོན་དུ་གྱུར་པ་ལ་བརྟེན་མངོན་དུ་གྱུར་པའི་སྒོ་ནས་ནི་དགེ་འདུན་རེད་བྱས། སངས་རྒྱས་ཆོས་དགེ་འདུན། དེ་སངས་རྒྱས་ཆོས་དགེ་འདུན་རྒྱུ་སྐྱབས་འདི་གིས་དེ་ལྟར་ཕྲིན་ལས་ཀྱི་འཇུག་པ་རེད་བ། འཇུག་པ་འཇུག་ས་ཡ་འདི་ང་རང་ཚོ་ཁམས་བདེ་གཤེགས་སྙིང་པོ་ཟེར་ཏེ་བྱས། ཁམས་ཟེར་ཏེ་བྱས། ཁམས་ལ་ད་མཆོག་གསུམ་གྱི་བྱིན་རླབས་ཞུགས་པའི་ཐོག་ནས་ཁམས་སྟེང་གི་དྲི་མ་ཡོངས་སུ་དག་ཡོང་དུས་ཙ་ནས་བྱང་ཆུབ་ཟེར་ཏེ་བྱས། རེད་བ། ད་འདི་བྱང་ཆུབ་ཆེན་པོ་ཟེར་ཏེ་བྱས། དེ་ལྟ་བུའི་བྱང་ཆུབ་ཆེན་པོ་མངོན་དུ་བྱས་པ་ཡིན་ན། ཨ་ནི་རང་གིས་ཐོབ་པའི་ཡོན་ཏན་དང་གཞན་རྗེས་སུ་འཛིན་པའི་ཕྲིན་ལས། རྡོ་རྗེ་གནས་བདུན་འདི་ཡག་པོ་ཞེ་པོ་ཅིག་འདུག་སྟེ། 在宝性论里面，又称相续本母，里面有说到了七住或者是七相。那这个呢，真是诠释得非常好，尤其它的次第的一个安排，我觉得是非常殊胜的。它里面有说到了哪七相呢？佛、法、僧、如来藏、菩提、功德以及事业。也就是说，有了佛来到这世间传授教法，所以有了佛，有了法了嘛。那有了法之后，因为有了教法了，所以呢，有了道谛功德、灭谛功德了，所以才有了僧宝嘛。那佛法僧这三宝的加持，为了能够获得的缘故，我们必须要有一个能够接受三宝的一个三宝加持的一个器皿啊，我们必须要有一个东西去承受这个加持嘛。那这是什么呢？就是如来藏。所以在此说到了戒，又称如来藏。那有了如来藏之后，我们才有办法改变自己。所以我们所皈依的，并不只是一种因位上的归敬而已了，自己将来也可以成为果位的归敬了。所以说到了大菩提，就是第五个菩提嘛。那有了大菩提之后，就有第六个功德，也就是依由自身所证悟的功德，以及第七个救护他人的事业。所以这个七相的一个次第的安排，确实是非常殊胜的。 ད་དེ་ལྟར་བཞག་འགྲོ། 今天部分到此为止。在讨论嘛，哈，对不对？从3点半开始，3点半开始在这边，还会有讨论嘛。